དམ་བཅའ་གཉིས་པ་ལ་ཟེར་ཏེ་དམ་བཅའ་གཉིས་པ་དེ། རྟགས་དང་ཆོས་གཉིས་དེ་འཁྲུག་བསྡད་ཡོད་ས་རེད་བསམ་གི་འདུག་དེ་འདི་ནི་མར་ཁོ་རང་རྟགས་སྒྲུབ་ལ་བསམ་བཏང་ན། ཁོ་རང་དང་པོ་འདི་རེད། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་དངོས་བསྟན་གྱི་ཕྱག་རྒྱ་ཆེན་པོ་ཡིན་ན། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པས་ཁྱབ་ཟེར་ནས་ཁོས་ལབ་པ་རེད། དེ་ནས་འདི་གཞི་བཞག་བྱས་པས་ན་འོག་གི་རྟགས་སྒྲུབ་དེ་འཁྲུག་འགྲོ་གི་འདུག་བྱས་ཙང་དེ་ཡིན་དུས་འདི་རྟགས་དང་ཆོས་གཉིས་དེ་བརྗེ་པོ་ལོག་བཞག་ནས། དེ་ནི་ཏག་ཏག་འགྲོ་གི་འདུག་རྟགས་ག་རེ། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་ན། ཨ་ནི་ཆོས་ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་དངོས་བསྟན་གྱི་ཕྱག་རྒྱ་ཆེན་པོ་ཡིན་པས་ཁྱབ་ལབ་ན་ཟེར་གི་རེད། ད་ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཟེར་ཏེ་ཁྱབ་ཆེན་པོ་ཡོད། འདི་ན་ལ་མཚོན་བྱེད་དཔེ་ཡི་ཕྱག་ཆེན། མཚོན་བྱེད་དོན་གྱི་ཕྱག་ཆེན་ཚང་མ་ཡོད་རེད། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཟེར་ཏེ་ཕྱག་ཆེན་ཡེ་ཤེས་དཔལ་ཡེ་ཤེས་མ་གཏོགས་ཡོད་མ་རེད། ད་ཡིན་དུས་འདི་ད་ལྟ་ཡོད་པའི་རྟགས་ཆོས་གཉིས་དེ་མར་བརྗེ་པོ་ལོག་ནས། ཨ་ནི་ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་ན། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་དངོས་བསྟན་གྱི་ཕྱག་རྒྱ་ཆེན་པོ་ཡིན་པས་ཁྱབ། ཞེས་ཟེར་བཅུག་ན། ཨ་ནི་དམ་བཅའ་དེ་འགྲིག་མི་འདུག་ཟེར་ནས་ད་དམ་བཅའ་གཏོར་གྱི་ཡོད་རེད། དེ་ནས་ག་རེ་ཟེར་ན་ད་ཀྱང་དེ་དམ་བཅའ་ཆོས་ཅན་འདིའི་སྟེང་དུ་འགྲིག་ཡོད་མ་རེད། ག་རེ་ཟེར་ན། རྣལ་འབྱོར་གྱི་དབང་ཕྱུག་བི་རཱུ་པའི་ཐུགས་རྒྱུད་ཀྱི་ཡེ་ཤེས་དེ། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་རྒྱ་རེད་དེ། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཟེར་དེ་མ་རེད། ཁོ་མཚོན་བྱ་དོན་ཡེ་ཤེས་སྐྱེས་ཚར་བ་རེད། བྱས་དེ་མ་འགྲིག་པ་རེད། བྱས་ཙང་རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི་ཡེ་ཤེས་ཆོས་ཅན་ཟེར་བ་རེད། དེར་ཐལ། དེར་ཐལ་ཟེར་ན། དེ་ནས་དེ་རེད་བ་ཁ་ས་ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་དངོས་བསྟན་གྱི་ཕྱག་རྒྱ་ཆེན་པོ་ཡིན་པ་དེར་ཐལ། དེའི་ཕྱིར། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པ་དེའི་ཕྱིར། ད་ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པ་རྟགས་མ་གྲུབ་ཟེར་ན། དེ་ནི་རྟགས་སྒྲུབ་དགོས་ཀྱི་ཡོད་རེད། དེའི་ཆོས་ཅན་ཟེར། ད་རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི་ཡེ་ཤེས་དེ་ཆོས་ཅན། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་གཞུང་དེ་དངོས་བསྟན་གྱི་ཕྱག་རྒྱ་ཆེན་པོ་ཡིན་པར་ཐལ། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་གཞུང་དེ་དངོས་བསྟན་གྱི་ཡེ་ཤེས་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན་པའི་ཕྱིར་ཏེ། ཡིན་པའི་ཕྱིར་ཏེ། ཨ་ནི་རིམ་པ་བཞིན་དུ་རྟགས་སྒྲུབ་དགོས། རིམ་པ་ཡིན་པའི་ཕྱིར་ཏེ། སྡོམ་གསུམ་ལས། དེས་ན་གྲུབ་ཐོབ་ཐམས་ཅད་ཀྱང་། ཕྱོགས་རེའི་ཐབས་ཀྱིས་གྲོལ་བ་མིན། དབང་དང་རིམ་གཉིས་ལས་བྱུང་བའི། ཡེ་ཤེས་སྐྱེས་པས་གྲོལ་བ་ཡིན། ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པའི་རྩོད་གཞིའི་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པ་གང་ཞིག་ཨ་ནི་ཆོས་ཅན། ཁྱོད་རྒྱུད་ལྡན་གང་ཟག་དེ། དེས་ན་གྲུབ་ཐོབ་ཐམས་ཅད་ཀྱང་ཞེས་པའི་དངོས་བསྟན་གྱི་གྲུབ་ཐོབ་ཡིན་པའི་ཕྱིར་ཟེར་དགོས་རེད། བྱས་ཙང་འདི་ནས་འགྲིག་འགྲོ་དུས་གང་ལ། ཨ་ནི་གོང་གི་ད་ལྟ་རྟགས་ཆོས་གཉིས་དེ་རང་འཇགས་བཞག་ཤེས་པ་ན་འདིའི་རྟགས་སྒྲུབ་ལ་གོ་རྒྱུ་མེད་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་རྟགས་ཆོས་གཉིས་དེ་ངེས་པར་དུ་བསྒྱུར་དགོས་ས་རེད། ད་རྩ་བའི་མ་དཔེ་དེ་ང་ལ་ཡོད་དེ་ལྟ་ལོང་ཁྱོན་ནས་ཡོང་མི་འདུག་མ་དཔེ་ཅིག་ང་ལ་ཡོད་རེད། ཡོད་ནའི་ལྟ་ལོང་ཅིག་ཡོང་བྱུང་མ་སོང་། ད་གང་ལྟར་འདི་ལ་མ་དཔེ་ན་ཡོད་ནའི་རེད་མེད་ནའི་རེད། འདི་ང་ཚོས་འཛིན་མཚམས་ཅིག་བསམ་བློ་བཏང་དགོས་རེད། གལ་སྲིད་མ་དཔེ་ཨ་མ་ན་ར་ཡོད་འདོད་པ་ཡིན་ན་ནི་འདི་ལ་བཅོས་མ་བཞག་ན་བསམ་བློ་བཏང་དེ་འདྲ་བྱས་རེད། གང་ལྟར་འདི་བཞག་ན་འདི་ནི་མ་གྲུབ་ན་དེའི་ཆོས་ཅན་གཞུང་འདི་དངོས་བསྟན་འདི་ཚང་མ་མཚོན་བྱེད་དཔེའི་ཡེ་ཤེས་གང་ལྟར་འགྲོ་ས་ཡོད་མ་རེད། མཚོན་བྱེད་དཔེའི་ཡེ་ཤེས་གང་འགྲོ་ས་ཁྱོན་ནས་ཡོད་མ་རེད། ལྷག་མ་ཐ་མ་ཐ་མ་དེ། ཞེས་པའི་དངོས་བསྟན་གྱི་གྲུབ་ཐོབ་ཡིན་པའི་ཕྱིར་ཟེར་ཏེ་མཚོན་བྱེད་དཔེའི་ཡེ་ཤེས་སྐྱེས་ན་གྲུབ་ཐོབ་ཙམ་རེད་ཡོད་མ་རེད། བྱས་ཙང་དེའི་རྟགས་ཆོས་ཀྱི་དོན་འཁྲུག་བཞག་བསམ་པ་རེད། དངོས་བསྟན་གྲུབ་ཐོབ་ཡིན་པའི་ཕྱིར་དང་པོ་གྲུབ་སྟེ། རྟགས་ཟུར་དང་པོ། ཁྱོད་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པ་གང་ཞིག་ཟེར་བའི་རྟགས་གྲུབ་སྟེ། དེ་ནས། ཆོས་ཅན། རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི་ཡེ་ཤེས་དེ། བླ་མེད་འཕགས་པའི་རྒྱུད་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་གཉིས་པ། རྟགས་ཟུར་གཉིས་པར་རྟགས་ཟུར་གཉིས་པ་ག་རེ། རྟགས་ཟུར་གཉིས་པ། ཁྱོད་རྒྱུད་ལྡན་གྱི་གང་ཟག་དེ། སྡོམ་གསུམ་ལས། དེས་ན་གྲུབ་ཐོབ་ཐམས་ཅད་ཞེས་པའི་དངོས་བསྟན་གྱི་གྲུབ་ཐོབ་ཡིན་པར་ཐལ། རྣལ་འབྱོར་བི་རཱུ་པ་དེ། དེས་ན་གྲུབ་ཐོབ་ཐམས་ཅད་ཀྱང་ཞེས་པའི་དངོས་བསྟན་གྱི་གྲུབ་ཐོབ་ཡིན་པའི་ཕྱིར་ཏེ། གྲུབ་ཐོབ་ཡིན་པའི་ཕྱིར་ཟེར་དགོས། ད་ཡང་གྲུབ་ཐོབ་80ཟེར་ཏེ་གྲུབ་ཐོབ་དེ། དེ་ནས། དེས་ན་གྲུབ་ཐོབ་ཐམས་ཅད་ཀྱང་ཟེར་ཏེ་འདྲ་གི་མ་རེད། འདི་ན་ལ་གྲུབ་ཐོབ་80ཟེར་དེ་ན་ལ། དེ་ནས་ངོ་མ་ས་དང་པོ་ཡན་དེ་ཡེ་ཤེས་རྒྱུད་ལྡན་ཡིན་པ་ཡིན་མིན་གཉིས་ཀ་ཡོད་ས་རེད། ད་འདི་ནས་དེས་ན་གྲུབ་ཐོབ་ཐམས་ཅད་ཀྱང་ཟེར་ནས་ས་དང་པོ་ཡེ་ཤེས་རྒྱུད་ལྡན་གང་ཟག་རྐྱང་རྐྱང་རེད། གྲུབ་ཐོབ་ཆུང་ངུ་ས་དང་པོ། གྲུབ་ཐོབ་འབྲིང་ས་བརྒྱད་པ། གྲུབ་ཐོབ་ཆེན་པོ་སངས་རྒྱས་ས་རེད། གྲུབ་ཐོབ་ཟེར་ན་ས་ཐོབ་པ་ལ་ཟེར་གི་རེད། གྲུབ་པ་ཟེར་ན་ས་རེད། ཐོབ་པ་ནི་ཐོབ་པ་རང་གྲུབ་ཐོབ་ས་ཐོབ་པ་ལ་ཟེར་གི་རེད། མ་གཏོགས་དེ་ནས་ནམ་མཁའ་ལ་འཕུར་བ་ཙམ་གྲུབ་ཐོབ་ཟེར། དེང་སང་ དུས་ལ་དགོངས་ན་ནམ་མཁའ་ལ་འཕུར་ན་གྲུབ་ཐོབ་ལབ་ན་ཡང་འགྲིག་གི་རེད་བ། འོ་དེ་སྔས་མ་དེ་འདྲ་ཞེས་པའི་དངོས་བསྟན་གྱི་གྲུབ་ཐོབ་ཡིན་པའི་ཕྱིར་གསུངས། ད་རྩ་བར་འདོད་ན་ཟེར་ན་ཆོས་ཅན་ག་རེ། རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི་ཡེ་ཤེས་ཆོས་ཅན། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པས་ཁྱབ་པ་དེར་ཐལ། དེ་ནས་ངེད་ཀྱི་ཕྱག་རྒྱ་ཆེན་པོ་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན། ཨ་ནི་ཧ་ཅང་ཐལ་འགྲོ་གི་རེད། དེ་ནི་དེ་ཆོས་ཅན། ད་དེ་མཚོན་བྱེད་དཔེ་ཡེ་ཤེས་ཀ་ཆགས་འགྲོ་གི་རེད། དེ་ཆོས་ཅན་ཟེར་བ་ནི། ད་ལྟ་དེ་རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི། ད་རྣལ་འབྱོར་དབང་ཕྱུག་ལབ་དགོས་རྒྱུ་མཚན་དེ། རྒྱ་གར་གྱི་གྲུབ་ཐོབ་ཐམས་ཅད་རྒྱལ་པོ་འདྲ་བོ་དེ་ཆགས་རེད། ད་དེ་ལས་ལྷག་ཅིང་། དེ་ནི་ག་རེ་ཟེར་ན། བསྟན་པ་འཛིན་ལུགས་དབང་དུ་བྱས་པ་ན་རྒྱ་གར་གྲུབ་ཐོབ་ཐམས་ཅད་ནང་ནས་བསྟན་པ་འཛིན་མཁན་སྐད་གྲགས་ཆེ་ཤོས་དེ་རེད། བསྟན་འཛིན་གསུམ་བྱུང་བར་རྒྱ་གར་ལ་སྐད་གྲགས་ཆེ་ཤོས། དེ་ནས་མཐུ་སྟོབས་ཀྱི་བསྟན་པ་འཛིན་པ་གྲུབ་ཆེན་བི་རཱུ་པ། དེ་ནས་ནུས་པའི་བསྟན་པ་འཛིན་པ་ཆོས་རྒྱལ་མྱ་ངན་མེད། དེ་ནས་རྩོད་པའི་བསྟན་པ་འཛིན་ན་ཆོས་ཀྱི་གྲགས་པ་ཟེར་འདི་ན་གཅིག་རེད། དེ་རེད་བ། ཨ་ནི་དེ་ཆོས་ཅན་ཟེར་ན་རྣལ་འབྱོར་གྱི་དབང་ཕྱུག་བི་རཱུ་པ་ཆོས་ཅན། བི་རཱུ་པའི་ཐུགས་རྒྱུད་ཡེ་ཤེས་དེ་ཆོས་ཅན། ཊཱི་ཀའི་ས་བཅད་ལས་ཟེར། ཊཱི་ཀ་དེ་གསུང་རབ་དགོངས་གསལ་རེད། ཀུན་མཁྱེན་གྱིས་མཛད་པའི་ཊཱི་ཀ་གསུང་རབ་དགོངས་གསལ་གྱི་ས་བཅད་ལས། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ལ་སོགས་པའི། ག་མ་རེད་ག་སོ་རེད། ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་སྐབས་ཀྱི་ས་བཅད་རེད། ཊཱི་ཀའི་ཕྱག་རྒྱ་ཆེན་པོ་དཔལ་ཡེ་ཤེས་ཞེས་པའི་ཨ་ནི་ཊཱི་ཀ་གསུང་རབ་དགོངས་གསལ་གྱི་ས་བཅད་ལས། མཚོན་བྱེད་དཔེ་ཡི་ཕྱག་ཆེན་ལ་འཁྲུལ་བ་དགག་ཞེས་པའི་དངོས་བསྟན་གྱི་ཨ་ནི་ཆོས་ཕྱག་ཆེན་ཡིན་པར་ཐལ། འདོད་པའི་ཕྱིར། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་དེ་ནི་ག་ཟེར་ན་མཚོན་བྱེད་དཔེ་ཡི་ཕྱག་ཆེན་ལ་འཁྲུལ་བ་དགག་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པས་ཁྱབ་པ་ཡོད་པ་ཡིན་ཏེ། གཞུང་དེ་དང་ཟེར་ན་ཕྱག་ཆེན་ཆེན་པོ་དཔལ་ཡེ་ཤེས་ཞེས་པའི་གཞུང་དེ་དང་ཨ་ནི་ས་བཅད་སྦྱར་ནས་འཆད་རིགས་པ་ཡིན་པའི་ཕྱིར་ཟེར་བ་རེད། གོང་དུ་འདོད་ན་ཟེར་ཏེ་ད་གོང་དུ་དེ་ནས་ག་སོ་རེད་དེ་རེད་བ། རྣལ་འབྱོར་དབང་ཕྱུག་བི་རཱུ་པའི་རྒྱུད་ཀྱི་ཡེ་ཤེས་ཆོས་ཅན། དེ་ནས་མཚོན་བྱེད་དཔེའི་ཕྱག་ཆེན་ལ་འཁྲུལ་བ་དགག་ཅེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པར་ཐལ་ཟེར་འདོད་ལབ་པ་ཡིན་ན། ཨ་ནི་ཧ་ཅང་ཐལ་འགྲོ་གི་རེད། འོ་ན་རྣལ་འབྱོར་དབང་ཕྱུག་བི་རཱུ་པའི་ཡེ་ཤེས་ཆོས་ཅན། མཚོན་བྱེད་དཔེའི་ཕྱག་ཆེན་ཡིན་པར་ཐལ། ཨ་ནི་ཁྱེད་རང་གི་རྟགས་ལ་འདོད་ལན་སྤྲད་པའི་ཕྱིར་ཟེར་འདུག་འགྲོ་ཡ་རེད་ཟེར་བ་རེད། འོ་དེ་འདྲའི་ཕྱིར་འགྲོ་ན་ཏག་ཏག་འགྲོ་ཐུབ་ཀྱི་རེད། རྟགས་ཆོས་གཉིས་དེ་མགོ་གཞུག་མ་ལོག་ན་དེ་ནི་འདི་གི་རྟགས་སྒྲུབ་དེ་ཆ་ཚང་འགྲོ་ཐུབ་ཀྱི་མ་རེད། བྱས་ཙང་འདུག་བྱས། ཨ་ནི་དམ་བཅའ་གསུམ་པ་ལ་དམ་བཅའ་གསུམ་པ་ག་རེ། ཁོ་རང་གི་དམ་བཅའ་གསུམ་པ་དེ་རེད། དབང་གི་ཡེ་ཤེས་ལམ་གྱིས་བལྟ་བ་དང་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་ན། དབང་ལས་བྱུང་བའི་ཡེ་ཤེས་དང་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་ཟེར་བ་རེད། དབང་གི་ཡེ་ཤེས་ཟེར་ཏེ། གཞི་དུས་ཀྱི་ང་རང་ཚོའི་སེམས་གསལ་སྟོང་ཟུང་འཇུག་དེ་ཉིད་དབང་གི་སྐབས་སུ་ཉམས་མྱོང་གི་ངོ་བོར་སྐྱེས་པ་ལ་དབང་གི་ཡེ་ཤེས་ཟེར་བ་རེད། ལམ་གྱིས་བལྟ་བ་ཟེར་དུས་དབང་གི་ཡེ་ཤེས་དེ་ལ་ངོ་སྤྲོད་པའི་ལྟ་བ་འཁོར་འདས་དབྱེར་མེད་ལ་སོགས་པ་དེ་ཚོར་ཟེར་བ་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་ན། ཨ་ནི་དབང་ལས་བྱུང་བའི་ཡེ་ཤེས་དང་ཁ་སང་དབང་གི་ཡེ་ཤེས་ཟེར་དེ་ལ་དབང་མ་བྱུང་སྔོན་ནས་བྱུང་བའི་ག་སོ་རེད། དབང་གི་ཡེ་ཤེས་ཟེར་དེ་རེད་བ། ཁ་སང་འདི་དབང་ལས་བྱུང་བའི་ཡེ་ཤེས་དང་ཟེར་བ་དེ་ལ་ཁྱབ་ཆེ་ཡོད་རེད། དབང་གི་ཡེ་ཤེས་ཟེར་ན་ཁྱབ་ཆུང་བ་ཡོད་རེད། དེ་བ་ནས་ཧ་གོ་རོགས། ཞེས་པའི་དངོས་བསྟན་གྱི་ཨ་ནི་ཡེ་ཤེས་ཡིན་ན་དབང་ལས་བྱུང་བའི་ཡེ་ཤེས་དང་ཞེས་པའི་དངོས་བསྟན་ཡེ་ཤེས་ཡིན་པས་ཁྱབ་ཟེར་བ་དེ་ལ་ཨ་ནི་དམ་བཅའ་དེ་མ་འགྲིག་པ་ཆགས་པ་དེ་ལ་བླ་མེད་ཀྱི་དབང་བསྐུར་བའི་ཆོ་གའི་སྐབས་སུ་སློབ་མའི་དམིགས་པ། ད་དེ་ཡེ་ཤེས་མ་སྐྱེས་ན་ཡང་དེ་ཉམས་མྱོང་ཅིག་རེད་བ། ད་ནི་ག་ཟེར་ན། དབང་གི་ཡེ་ཤེས་ཟེར་བའི་སྐབས་སུ། ག་ཟེར། དབང་ལས་བྱུང་བའི་ཡེ་ཤེས་མ་སྐྱེས་ན་ཡང་ཉམས་མྱོང་ཅིག་ཡོད་པ་ལ་ཟེར་གྱི་ཡོད་རེད། བྱས་ཙང་འདི་ཁྱབ་པ་མེད་པ་རེད། བྱས་ཙང་བླ་མེད་ཀྱི་དབང་བསྐུར་ཆོ་གའི་གནས་སྐབས་སུ་ཟེར་ན་བླ་མེད་ཀྱི་དབང་བསྐུར་ཆོ་ག་བསྐུར་སྐབས་སུ། སློབ་མའི་དམིགས་པ་ཚུལ་བཞིན་བཟུང་བས་ཟེར་ན། སློབ་མ་ཞུ་མཁན་སློབ་མ་དེ་གི་དམིགས་པ་ཡག་པོ་ཞེ་པོ་ཅིག་བསྐྱངས་བཞག་པ་ཡིན་ན། ཨ་ནི་ཡེ་ཤེས་དབང་ལས་བྱུང་བའི་ཡེ་ཤེས་མ་སྐྱེས་པ་ཡིན་ན་ཡང་། ཁོ་རང་ལ་སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་ཅན་ཅིག་སྐྱེ་གི་ཡོད་རེད། དེ་ཉམས་མྱོང་དེ་ལ་དབང་གི་ཡེ་ཤེས་ཟེར་ན་འགྲིག་གི་ཡོད་རེད་ཟེར། དེ་ཆོས་ཅན། ད་འདི་ནི་དབང་ལས་བྱུང་བའི་ཡེ་ཤེས་དང་ཟེར་དེ་དབང་ལས་བྱུང་ཡོད་མ་རེད། དབང་ལས་བྱུང་བའི་ཡེ་ཤེས་དེ་གསུམ་ཡོད་རེད། དེ་གསུམ་ལ་གང་རུང་མ་རེད། དེ་འདྲའི་ཡེ་ཤེས་དེ་ཆོས་ཅན་ཟེར་བ་རེད། དེར་ཐལ་ཟེར། དབང་ལས་བྱུང་བའི་ཡེ་ཤེས་དང་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར། དབང་གི་ཡེ་ཤེས་ལམ་གྱིས་བལྟ་བ་དང་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པ་དེའི་ཕྱིར་ཟེར། མ་གྲུབ་ན་ཟེར་ན། ཆོས་ཅན་དེ་རྟགས་དེ་ཡིན་པར་མ་གྲུབ་ཟེར་བ་ཡིན་ན་ད་ཆོས་ཅན་རང་འཇགས་རེད། དེ་ནས་ བླ་མེད་ཀྱི་དབང་བསྐུར་གྱི་ཆོ་ག་གི་གནས་སྐབས་སུ་སློབ་མའི་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས་ན་ཡང་། སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་ཅན་སྐྱེས་པའི་ཉམས་མྱོང་དེ་ཆོས་ཅན་ཟེར་བ། དེ་ཡིན་པར་ཐལ་ཟེར་ན། དབང་གི་ཡེ་ཤེས་ལམ་གྱི་ལྟ་བ་ནི་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པར་ཐལ། དབང་གི་ཡེ་ཤེས་ཞེས་པའི་དངོས་བསྟན་ཡེ་ཤེས་ཡིན་པའི་ཕྱིར་ཏེ། ཨ་ནི་རྒྱུད་ལ་གནས་པ། ད་ནི་གནས་དྲུག་སྐོར་རྒྱུད་ལ་གནས་པ་དབང་ལ་ཐོབ་པ། ད་དེ་རྒྱུད་ལ་གནས་པ་དབང་ལ་ཐོབ་པ་ཟེར་ནས་མང་པོ་ཕྱིན་སོང་། འདི་འོག་ལ་ཡོད་བསམ་ཚུལ་མེད་པ་ཡིན་ན་འདི་ནི་བསྡུས་བསྡུས་ཀྱིས་ང་ཚོ་མ་རྫོགས་སྔོན་ནས་ཞུ་གི་ཡིན། དབང་ལ་གནས་པ་ཟེར་ན་ད་རང་སེམས་གསལ་སྟོང་ཟུང་འཇུག་དེ་ཟེར། དབང་ལ་ཐོབ་པ་ཟེར་ན་རང་སེམས་གསལ་སྟོང་ཟུང་འཇུག་དེ་དབང་གི་སྐབས་སུ་ཉམས་མྱོང་གི་ངོ་བོར་སྐྱེས་པ་ཟེར་བ་རེད། དེ་རུ་མི་རོ་པ་གི་ཆོས་སྐད་རེད། རྒྱུད་ལ་གནས་པ་དབང་ལ་ཐོབ་པ་ཟེར་ན། ཨ་ནི་རྒྱུད་ལ་གནས་པ་དབང་ལ་ཐོབ་པ་ཞེས་པའི་དངོས་བསྟན་གྱི་དབང་ལ་ཐོབ་པ་ཡིན་པའི་ཕྱིར་ཟེར། ད་ཡིན་པའི་ཕྱིར་ཏེ། ཡ་གི་གུ་ཡིན་ན་ཡིན་བྱས། པ་གི་གུ་པའི། ཕ་ཡ་བཏགས་ཕྱ་ཕྱིར་ཅེས་ཆད་སོང་། པའི་ཕྱིར་ཟེར་ཆད་སོང་། ཐོབ་པའི་ཆོས་ཡིན་པའི་ཕྱིར་ཏེ། ཨ་ནི་ཟབ་དོན་བདུད་རྩིའི་སྙིང་པོ་ལས། དེ་ཉིད་རྒྱུད་ལ་ཇི་ལྟར་གནས་པ་དང་ཟེར་ན་ད། དེ་ཉིད་རྒྱུད་ལ་ཇི་ལྟར་གནས་པ་དང་ཟེར་ན། དེ་ནི་ག་སོ་རེད། ཉམས་མྱོང་དེ་ཉིད་རྒྱུད་ལ་ཇི་ལྟར་གནས་པ་དང་། དང་པོ་གཞི་དུས་སུ་སེམས་གསལ་སྟོང་ཟུང་འཇུག་ག་འདྲ་ཡོད་པ་དེ་ནང་བཞིན་བྱས། ཨ་ནི་གནས་ཀྱི་རེད། ཨ་ནི་ག་སོ་རེད། རྒྱུད་ལ་གནས་པའི་དེ་ཉིད་ལམ་གྱི་སྐབས་སུ་ཉམས་མྱོང་གི་ངོ་བོར་སྐྱེ་འགྲོ་གི་རེད་ཟེར་བ་རེད། ཐོག་མར་ཉམས་མྱོང་ངོ་བོར་སྐྱེ་བ་རེད། འདི་གང་ལས་ཐོབ་པ་ཡིན་ཟེར་ན། སྨིན་བྱེད་དབང་ལ་བརྟེན་ཐོབ་པ་རེད་ཞེས་པའི་དངོས་བསྟན་གྱི་དབང་ལས་ཐོབ་པའི་ཆོས་ཡིན་པའི་ཕྱིར་ཏེ། ཆོས་ཡིན་པའི་ཕྱིར་ཏེ། དེ་ནས་བླ་མེད་དངོས་གཞིའི་དབང་བསྐུར་གྱི་ཆོ་གའི་ལག་རྗེས་ཟེར་ན་གྲུབ་འབྲས་ཟེར་བ་རེད། བླ་མེད་དངོས་གཞིའི་དབང་བསྐུར་ཆོ་གའི་གྲུབ་འབྲས། ལག་རྗེས་ལས་ཟེར་ད། འབྲས་བུ་ལས་ཟེར་འབྲས་བུ་ལས་ཐོབ་པའི་ཉམས་མྱོང་ཁྱད་པར་ཅན་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ན། རྟགས་མ་གྲུབ་ན་ཟེར་ག་རེ། རྟགས་མ་གྲུབ་ན་ཟེར་དུས་དེ་ནི། ཆོས་ཅན་དེ་རང་འཇགས་བཞག་དེ་ནས་ག་སོ་དེ། རྟགས་མ་གྲུབ་ན་ཟེར་དེ་དེ་རེད་ག། དེ་ཉིད་རྒྱུད་ལ་ཇི་ལྟར་གནས་པ་དང་ལམ་གྱི་ཐོག་མར་གང་ལས་ཐོབ་པ་དང་ཞེས་པའི་དངོས་བསྟན་གྱི་དབང་ལས་ཐོབ་པའི་ཆོས་ཉིད་ཡིན་པའི་ཕྱིར་ཏེ། བླ་མེད་དངོས་གཞིའི་དབང་བསྐུར་ཆོ་གའི་ལག་རྗེས་ལས་ཐོབ་པའི་ཉམས་མྱོང་ཁྱད་པར་ཡིན་པའི་ཕྱིར་ཟེར་བ་རྟགས་དེ་མ་གྲུབ་ཟེར་ན། རྩོད་གཞི་དེ་ཟེར་ན་ཆོས་ཅན་རང་འཇགས་རེད། ཆོས་ཅན་རང་འཇགས་བྱས། དེ་ནས་བླ་མེད་ཀྱི་དབང་བསྐུར་གྱི་ཆོ་གའི་གནས་སྐབས་སུ་སློབ་མའི་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས་ཀྱང་། ད་སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་ཅན་སྐྱེས་པའི་ཉམས་མྱོང་དེ་ཆོས་ཅན་ཟེར། དེ་ཡིན་པར་ཐལ་ཟེར་ན། བླ་མེད་ཀྱི་དངོས་གཞིའི་དབང་བསྐུར་ཆོ་གའི་ལག་རྗེས་ལས་ཐོབ་པའི་ཉམས་མྱོང་ཁྱད་པར་ཅན་ཡིན་པར་ཐལ། ཨ་ནི་རྩོད་གཞིའི་གོང་དུ་བཤད་པ་དེ་འདྲ་ཡོད་པ་ཡིན་པའི་ཕྱིར་ཏེ། ཨ་ནི། སྡོམ་གསུམ་ག་ཚོད་དེ་ཟབ་དོན་གྱི་བདུད་རྩིའི་སྙིང་ཁུ་ལས། གཞན་ལ་མངོན་གསལ་ཉིད་དུ་མི་སྐྱེ་ཡང་། དེ་ཚེ་སྤོང་གསུམ་ཐོབ་པ་སྡོམ་པ་ཡིན་ཟེར། ད་གཞན་ལ་ཟེར་ན། དེ་དག་ལས་གཞན་པ་ཡིན་ན་ཡང་། གལ་སྲིད་སློབ་དཔོན་ཆོ་ག་སློབ་མ་མཚན་ཉིད་དང་ལྡན་པ་ཚང་བའི་ཚེ། དེ་འདྲའི་གང་ཟག་དེ་ལ་མངོན་གསལ་ཉིད་དུ་མི་སྐྱེ་ཡང་སྟེ། ཡེ་ཤེས་མ་སྐྱེས་པ་ཡིན་ན་ཡང་། དབང་གི་སྐབས་སུ་ཉམས་མྱོང་ཁྱད་པར་ཅན་ཅིག་སྐྱེ་ཡོང་གི་རེད་ཟེར། དབང་གི་སྐབས་སུ་ཉམས་མྱོང་ཁྱད་པར་ཅན་སྐྱེས་པ་དུས་དེའི་ཚེ། ཨ་ནི་སྤོང་སེམས་ཟེར་ན། ཨ་ནི་ཁོ་ལ་མི་མཐུན་ཕྱོགས་སྤོང་བའི་སྤོང་སེམས་ཐོབ་པ་རེད། དེ་ཐོབ་སོང་ན། དེ་སྔགས་ཀྱི་སྡོམ་པར་འཇོག་པ་ཡིན་ཞེས་གསུངས་པ་དེ་འཐད་པ་ཡིན་པའི་ཕྱིར་ཟེར་དགོས། ད་རྩ་བར་འདོད་ན། རྩ་བར་འདོད་ན་ག་གི་རེད། དེ་ནས་རྩ་བར་འདོད་ན་ཟེར་ཏེ་ད་གོང་གི་ཐལ་འགྱུར་རེད། ཐལ་འགྱུར་དེ། དེ་བླ་མེད་ཀྱི་དབང་བསྐུར་ཆོ་གའི་གནས་སྐབས་སུ་ཐོབ་པའི་སློབ་མ་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས་ན་སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་ཅན་སྐྱེས་པའི་ཉམས་མྱོང་དེ་ཆོས་ཅན། དབང་ལས་བྱུང་བའི་ཡེ་ཤེས་དང་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་པ་དེར་ཐལ་ཞེས་པའི་ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ཟེར་བ་དེ་འགྲིག་ཁག་པོ་རེད་ཟེར་བ་རེད། འོ་ན་དེ་ཆོས་ཅན་ཟེར། ད་ནི་ཆོས་ཅན་རིང་པོ་དེ་བླ་མེད་དབང་བསྐུར་གྱི་ཆོ་གའི་གནས་སྐབས་སུ་ཐོབ་པའི་སློབ་མའི་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས་ན། སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་ཅན་སྐྱེས་པའི་ཉམས་མྱོང་དེ་ཆོས་ཅན། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པར་ཐལ། ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། ཆོས་ཅན་བླ་མེད་ཀྱི་དབང་བསྐུར་ཆོ་གའི་གནས་སྐབས་སུ་ཐོབ་པའི་སློབ་མའི་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས། སྔར་དང་མི་འདྲ་ཉམས་མྱོང་ཁྱད་པར་ཅན་པའི་ཉམས་མྱོང་དེ་ཆོས་ཅན། དེ་ནས་ངེད་ཀྱི་ཕྱག་རྒྱ་ཆེན་པོ་ནི་ཞེས་པའི་དངོས་བསྟན་གྱི་ཕྱག་ཆེན་དེ་མ་ཡིན་པར་ཐལ། ཕྱག་ཆེན་ཡེ་ཤེས་མ་སྐྱེས་པའི་གནས་སྐབས་སུ་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཏེ་ཟེར། ད་ཆོས་ཅན་དེ། ཕྱག་ཆེན་ཡེ་ཤེས་མ་སྐྱེས་པའི་སྔོན་དུ་སྔགས་སྡོམ་ཡིན་པའི་ཕྱིར་ཏེ། དབང་གི་ཡེ་ཤེས་མ་སྐྱེས་གནས་སྐབས་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཟེར་བ་རེད། དེ་ད་ལྟའི་དེ་ཉམས་མྱོང་ཁྱད་པར་ཅན་ཡིན་དུས། ཡིན་པའི་ཕྱིར་ཏེ། དེ་ནས་ཟབ་དོན་བདུད་རྩིའི་སྙིང་ཁུ་ལས། གཞན་ལ། གཞན་ལ་མངོན་གསལ་ཉིད་དུ་མི་བགྱི་ཡང་། མི་བགྱི་ཡང་དེ་ཚེ་སྤོང་སེམས་ཐོབ་པ་སྡོམ་པ་ཡིན་ཞེས་པའི་ཚིག་རྐང་པ་གཉིས་ཀྱིས་དེ་ནས་དངོས་བསྟན་གྱི་སྔགས་སྡོམ་ཡིན་པའི་ཕྱིར་ཏེ། རྩོད་གཞི་གོང་དུ་བཤད་ཟིན་པ་བླ་མའི་དབང་བསྐུར་ཆོ་གའི་གནས་སྐབས་སུ། སློབ་མའི་དམིགས་པ་ཚུལ་བཞིན་བཟུང་བའི་ཡེ་ཤེས་མ་སྐྱེས་ན་ཡང་སྔར་དང་མི་འདྲ་བའི་ཉམས་མྱོང་ཁྱད་པར་དུ་སྐྱེས་པ་ལ་ཉམས་མྱོང་དེ་ཡིན་པའི་ཕྱིར་ཟེར་དགོས་རེད། ད་རྟགས་འགྲིག་པོ་བལྟས་ཏེ་ཐལ་བ་རེད། ཡིན་པའི། རྩོད་གཞི་ཡིན་པའི་ཕྱིར་ཟེར། ད་དམ་བཅའ་བཞི་པ་རེད། དམ་བཅའ་བཞི་པ་དེ་འདི་རེད་བ། དམ་བཅའ་བཞི་པ། དེ་ནས་དམ་བཅའ་བཞི་པ་དེ། དམ་བཅའ་བཞི་པ་རྟོགས་པའི་ཁྱད་པར་ཟླ་བའི་དཔེ་ཡིས་བསྟན་ཞེས་པའི་དངོས་བསྟན་གྱི་རྟོགས་བྱེད་ཀྱི་ཡེ་ཤེས་ཡིན་ན་ཡར་ངོའི་ཟླ་བའི་དཔེས་བསྟན་པའི་ཡེ་ཤེས་ཡིན་པས་ཁྱབ་ཟེར་བ་དེ་དམ་བཅའ་བཞི་པ་རེད། དེ་འདི་རེད་བ། དེ་ནས་ག་སོ་རེད། མཚོན་བྱེད་དཔེ་ཡིས་བསྟན། འདི་ག་རེ་ཟེར་ན། རྟོགས་པའི་ཁྱད་པར་ཟླ་བའི་དཔེ་ཡིས་བསྟན་ཟེར་ཏེ། ཕྱག་ཆེན་ཡེ་ཤེས་ཀྱི་དཔེ་ཡེ་ཤེས་ཀྱི་དང་འབྲེལ་འགྲོ་གི་རེད། དེ་ནས་ཡར་ངོའི་ཟླ་བའི་དཔེ་ཡིས་བསྟན་པའི་ཡེ་ཤེས་ཟེར་ཏེ། མཚོན་བྱ་དོན་གྱི་ཕྱག་ཆེན་ལ་སྦྱར་འགྲོ་གི་རེད། ནམ་རྒྱུན་འདི་ཀོ་གཅིག་ཡིན་དོན་ཡོད་མ་རེད་བ། དེ་བྱས་ཙང་དེ་རེད། ཁྱད་པར་མཚུངས་སོང་ཡིན་དུས་ཨ་ནི་མཚོན་བྱེད་དཔེ་ཡེ་ཤེས་ཆོས་ཅན། ཡར་ངོའི་ཟླ་བའི་དཔེས་བསྟན་པའི་ཡེ་ཤེས་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར་ན། རྟོགས་པའི་ཁྱད་པར་ཟླ་བའི་དཔེས་བསྟན་ཞེས་པའི་དངོས་བསྟན་གྱི་རྟོགས་བྱེད་ཡེ་ཤེས་ཡིན་པས་དེའི་ཕྱིར་ཟེར་བ། ཨ་ནི་ཆོས་ཅན་དེ། རྟོགས་པའི་ཁྱད་པར་ཟླ་བའི་དཔེས་བསྟན་ཞེས་པའི་དངོས་བསྟན་གྱི་རྟོགས་བྱེད་ཀྱི་ཡེ་ཤེས་ཡིན་པ་རྟགས་མ་གྲུབ་ཟེར་ན་དེ་རྟགས་གྲུབ་དགོས་ཡོད་རེད། ད་ཆོས་ཅན་རང་འཇགས་རེད། མཚོན་བྱེད་དཔེ། ད་མཚོན་བྱེད་དཔེ་ཡེ་ཤེས་ཟེར་དེ་འོག་ལ་མ་མང་པོ་ཡོང་གི་རེད། ད་དེ་མ་མང་པོ་ཞིག་བཤད་ཀྱི་འདུག་ད་འདི་འགྲིག་གི་རེད། ད་མདོར་ན་མཚོན་བྱེད་ང་རང་ཚོ་གི་མཚོན་བྱེད་དཔེ་ཡེ་ཤེས་སྐྱེས་པ་དང་རྙིང་མ་གི་སེམས་ངོ་འཕྲོད་པ་ཟེར་ན་དོན་དག་གཅིག་པ་རེད། ག་དུས་སེམས་ངོ་འཕྲོད་སོང་ན་དེ་ནི་ཏོག་ཙམ་སྤྱོད་པ་གུ་ཡངས་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་སྤྱོད་པ་དེ་གུ་ཡངས་ང་རང་ཚོ་མཚོན་བྱེད་དཔེ་ཡེ་ཤེས་སྐྱེས་སོང་ན་ཏོག་ཙམ་ལྟ་བ་གཙོ་བོར་བསྐྱངས་འགྲོ་གི་ཡོད་པ་ཡིན་དུས་སྤྱོད་པ་ཏོག་ཙམ་གུ་ཡངས་འགྲོ་བའི་གོ་སྐབས་ཡོད་རེད། ཡིན་ན་ཡང་དེ་ལུགས་སྲོལ་ཅིག་དར་འགྲོ་དུས་གང་ན། སེམས་ངོ་སྤྲད་པ་སེམས་ངོ་འཕྲོད་པ་ཁག་རེད། སེམས་ངོ་སྤྲད་པ་ཙམ་གྱིས་སྤྱོད་པ་གུ་ཡངས་བཏང་ཡ་གི་ལུགས་སྲོལ་ཅིག་དར་སོང་བ་རེད། བྱས་ཙང་ད་དེ་ཆོས་ཅན་ཟེར་ན་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། རྟོགས་པའི་ཁྱད་པར། རྟོགས་པའི་ཁྱད་པར་དཔེ། རྟོགས་པའི་ཁྱད་པར་ཟླ་བའི་དཔེས་བསྟན་ཞེས་པའི་གཞུང་དེ་དངོས་བསྟན་གྱི་རྟོགས་བྱེད་ཡེ་ཤེས་ཡིན་པར་ཐལ། ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་ཚུར་མཐོང་མིག་གིས་མངོན་སུམ་དུ་བལྟ་བ་རེད། ད་འདི་ལ། ཟླ་བ་དེ་ཟླ་བ་རྫུན་མ་རེད་དེ་མངོན་སུམ་དུ་མཐོང་གི་ཡོད་རེད། ད་དེ་རེད་བ། བྱས་ང་ཚོ་འདི་ནམ་རྒྱུན་གྱི་འདི་མཚོན་བྱེད་དཔེ་ཡེ་ཤེས་བཤད་འགྲོ་དགོས་དུས་ན་རང་ཡུལ་དུ་གྱུར་པའི་དོན་དམ་རང་ཡུལ་དུ་གྱུར་པའི་ཆོས་དབྱིངས་དོན་དམ་བདེན་པ་སྤྲོས་བྲལ་ཟེར་དེ། ཆུ་ནང་དུ་ཤར་བའི་མདོག་བརྙན་ཟླ་བའི་གཟུགས་བརྙན་ཟེར་དེ་གཅིག་པ་རེད། དེ་དེ་ཚུར་མཐོང་གི་སོ་སོའི་སྐྱེ་བོའི་མིག་གིས་མངོན་སུམ་མཐོང་དགོས་རེད། དེ་ནང་བཞིན་གྱི་དེ་ནི་དབང་དང་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་མངོན་སུམ་དུ་སྟོང་ཉིད་ཡེ་ཤེས་ཀྱིས་མཐོང་གི་ཡོད་རེད། དེ་ལ་མཚོན་བྱེད་དཔེ་ཡེ་ཤེས་བཞག་འགྲོ་དགོས་རེད་བ། བྱས་ཙང་ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་ཚུར་མཐོང་མིག་གིས་མངོན་སུམ་དུ་བལྟ་བ་དང་། ཨ་ནི་དཔེ་དོན་དུ་སྦྱར་བའི་དཔེ་དོན་དུ་སྦྱར་བའི་རྟོགས་བྱེད་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཏེ། ཁྱོད་མཚོན་བྱེད་དཔེ་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས་གང་ལ་དེ་ནི་ཁྱབ་སྟེ་ཟེར་དུས་གང་ལ་དེ་རེད་བ། ག་སོ་རེད། ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་ཚུར་མཐོང་གི་མིག་གིས་མངོན་སུམ་དུ་བལྟ་བ་དང་དཔེ་དོན་དུ་བྱེད་པའི་རྟོགས་བྱེད་ཀྱི་ཡེ་ཤེས་ཡིན་ན། མ་རེད། ག་སོ་ཡིན་ན། ཨ་ནི་དེ་ནི་གཞུང་དེ་དངོས་བསྟན་གྱི་རྟོགས་བྱེད་ཀྱི་ཡེ་ཤེས་ཡིན་པས་ཁྱབ་པ་ཡིན་ཏེ་ཟེར་བས་ཁྱབ་པ་ཡིན་ཏེ། ཨ་ནི། ཁྱབ་པ་ཡིན་ཏེ། ཨ་ནི་ཟབ་དོན་བདུད་རྩི་སྤེལ་བ་ལས་ཟེར་འདི་ཀུན་མཁྱེན་གྱི་གསུང་རེད། རྟོགས་པའི་ཁྱད་པར་ཟླ་བའི་དཔེས་བསྟན་ཟེར་ན། དེ་ཀུན་མཁྱེན་གྱི་ཟབ་དོན་བདུད་རྩི་རེད་བ། རྟོགས་པའི་ཁྱད་པར་ཟླ་བའི་དཔེས་བསྟན་ཞེས་པའི་ཨ་ནི། བདུད་རྩི་སྤེལ་བའི་ཚིག་རེད། དེའི་རང་འགྲེལ་ན་འདི་གསུངས་འདུག་ཟེར་བ། དེ་ནི་ཟེར་ན་མཚོན་བྱེད་དཔེ་ཡེ་ཤེས་འདི་ནི་ཆུ་ནང་གི་ཟླ་བའི་གཟུགས་བརྙན་ལ་མིག་གིས་བལྟ་བ་དང་འདྲ་བར། དབང་དང་རིམ་གཉིས་ལ་སྤྱོད་པའི་ཡེ་ཤེས་ཀྱིས། དཔེའི་ཚུལ་དུ་མངོན་སུམ་ཡེ་ཤེས་ཀྱིས། དེ་ནི་ག་སོ་རེད། ཟླ་བའི་དཔེའི་ཚུལ་གྱིས་ཆོས་དབྱིངས་དོན་དམ་དུ་མངོན་སུམ་དུ་རྟོགས་ཤིང་ཞེས་གསུངས་པའི་ཕྱིར་ཟེར་འདུག་འགྲོ་སྟངས་འདྲ་བོ་དེ། མཚོན་བྱེད་དཔེ་ཡེ་ཤེས་དེ་ནི་ཆུ་ནང་གི་ཟླ་བའི་གཟུགས་བརྙན་ལ་མིག་གིས་བལྟ་བ་དང་འདྲ་བར། དབང་དང་རིམ་གཉིས་ལས་བྱུང་བའི་མཚོན་བྱེད་དཔེ་ཡེ་ཤེས་ཀྱིས། ད་ས་ཅིག་ཆད་སོང་། མཚོན་བྱེད་དཔེ་ཡེ་ཤེས་ཀྱིས། ཨ་ནི་ག་སོ་རེད། ཟླ་བའི་དཔེའི་ཚུལ་གྱིས། ཆུ་ནང་གི་ཟླ་བའི་དཔེའི་ཚུལ་གྱིས། ཆོས་དབྱིངས་དོན་དམ་བདེན་པ་སྤྲོས་བྲལ་དངོས་སུ་སྟེ་མངོན་སུམ་དུ་རྟོགས་ཤིང་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་ན་ཡར་ངོའི་ཟླ་བའི་དཔེས་བསྟན་པའི་ཡེ་ཤེས་ཁྱབ་པ་དེར་ཐལ། རྩ་བའི་ཐལ་འགྱུར་དེ་རེད། མཚོན་བྱེད་དཔེ་ཡི་ཤེས་དེ་ཆོས་ཅན། དེ་ནས་མཚོན་བྱེད་རྩ་བའི་ཐལ་འགྱུར་དེ་མཚོན་བྱེད་དཔེ་ཡི་ཤེས་ཆོས་ཅན། ཡར་ངོའི་ཟླ་བའི་དཔེས་བསྟན་པའི་ཡེ་ཤེས་ཡིན་པར་ཐལ། དེ་ནས་རྟོགས་པའི་ཁྱད་པར་ཟླ་བའི་དཔེ་དེ་ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པ་དེའི་ཕྱིར་ཞེས་པའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་དེ་ཆོས་ཅན། མཚོན་བྱེད་དཔེ་ཡེ་ཤེས་ཆོས་ཅན། ནམ་མཁའི་ཟླ་བ་མཚན་ཉིད་ད་འདི་ནམ་མཁའི་ཟླ་བ་མཚན་ཉིད་པ་དང་སྤྱིར་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་དོན་དམ་ལ་གཟིགས་པ་རེད། འདི་མཐོང་མཁན་ཡེ་ཤེས་དེ་འདི་མཐོང་མཁན་ཡེ་ཤེས་དེ་ས་དང་པོའི་ཡེ་ཤེས་ཡལ་འདབ་ཡེ་ཤེས་རེད་དེ། ཨ་ནི་ཆུ་ནང་གི་ཟླ་བ་ཟླ་བའི་གཟུགས་བརྙན་དེ་ཨ་ནི་དེ་རེད་ག་སོ་དེ་ད་ལྟ་དེ་མཚོན་བྱེད་དཔེ་ཡེ་ཤེས་ཀྱི་དཔེ་རེད། དེ་འགྲོ་ཡར་བྱས་ཙང་མཚོན་བྱེད་དཔེ་ཡེ་ཤེས་ཆོས་ཅན། འོ་ན་ནམ་མཁའི་འབྲེལ་སྒྲ་གི་གུ་ཆད་སོང་། ནམ་མཁའི་ཟླ་བ་མཚན་ཉིད་པ་མཐོང་ཚུལ་གྱི་དཔེས་བསྟན་པའི་ཨ་ནི་ཡེ་ཤེས་ཡིན་པར་ཐལ། ཡར་ངོའི་ཟླ་བའི་དཔེས་བསྟན་པའི་ཡེ་ཤེས་ཡིན་པར་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་ནམ་མཁའི་ཟླ་བ་མཚན་ཉིད་པ་མཐོང་ཚུལ་གྱི་དཔེས་བསྟན་པའི་ཡེ་ཤེས་ཡིན་པ་ལ་འདོད་ལན་སྤྲད་མི་ནུས་ཏེ། ཨ་ནི་ཆོས་ཅན་ཁྱོད་ཆུ་ནང་གི་ཟླ་བའི་གཟུགས་བརྙན་གྱི་ཚུལ་གྱིས། ཆུ་ནང་གི་ཟླ་བའི་གཟུགས་བརྙན་གྱི་གཟུགས་བརྙན་མཐོང་ཚུལ་གྱི་དཔེས་བསྟན་པའི་རྟོག་བཅས་ཡེ་ཤེས་ཡིན་པའི་ཕྱིར་ཏེ། ཆོས་ཅན་ཁྱོད་མཚོན་བྱེད་དཔེ་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས། ཆུ་ནང་གི་ག་སོ་རེད། མཚོན་བྱེད་དཔེ་ཡེ་ཤེས་ཡིན་ན་ཆུ་ནང་གི་ཟླ་བའི་གཟུགས་བརྙན་མཐོང་ཚུལ་གྱི་དཔེས་བསྟན་པའི་རྟོག་བཅས་ཡེ་ཤེས་ཡིན་པས་ཁྱབ་སྟེ། ཨ་ནི་ངོར་ཆེན་ཀུན་མཁྱེན་ལྷུན་གྲུབ་མཛད་པའི་ཚུལ་གསུམ་མཛེས་རྒྱན་ལས་ཟེར་བ། ཕར་ཕྱིན་ལམ་གྱི་སོ་སྐྱེའི་གནས་སྐབས་སུ། རྟོག་མེད་ཡེ་ཤེས་སྐྱེས་པ་མིན། སྐྱེ་མིན་གསང་སྔགས་ཀྱི། དབང་དང་རིམ་གཉིས་ལས་བྱུང་ཡེ་ཤེས་ཀྱིས། ཆོས་དབྱིངས་དཔེའི་ཚུལ་གྱིས་དངོས་སུ་རྟོགས། ཞེས་གསུངས་པའི་ཕྱིར་ཟེར། ཕར་ཕྱིན་སོ་སྐྱེའི་གནས་སྐབས་སུ་ཟེར་ན། ཕར་ཕྱིན་ཐེག་པ་མདོ་བཤད་པའི་སྐབས་སུ། ཨ་ནི་སྦྱོར་ལམ་སོ་སོར་སྦྱོར་ལམ་ལ་གནས་པའི་སོ་སོའི་སྐྱེ་བོ་གཅིག་གིས་གནས་ལུགས་མངོན་སུམ་དུ་རང་ཡུལ་དུ་གྱུར་པའི་གནས་ལུགས་མངོན་སུམ་དུ་རྟོགས་པའི་རྟོག་མེད་ཡེ་ཤེས་སྐྱེས་པ་མིན། སྐྱེ་ཐུབ་པའི་སྐོར་སྐྱེ་ཡོད་མ་རེད་ཟེར། ཡིན་ན་ཡང་གསང་བླ་མེད་ཀྱི་དབང་དང་རིམ་གཉིས་ལས་བྱུང་བའི་ཡེ་ཤེས་ཀྱིས་ཟེར་ས་ཡེ་ཤེས་ཀྱིས་ཆོས་དབྱིངས་ཟེར་ན་ད་རང་ཡུལ་དུ་གྱུར་པའི་ཆོས་དབྱིངས་དོན་དམ་བདེན་པ་སྤྲོས་བྲལ་དེ་ཆུ་ནང་གི་ཟླ་བའི་དཔེའི་ཚུལ་གྱིས་དངོས་སུ་རྟོགས། མངོན་སུམ་དུ་རྟོགས་ཀྱི་རེད་ཞེས་པ་རེད། ཞེས་གསུངས་པའི་ཕྱིར། འོ་དེ་བཤད་པ་རེད། ད་དམ་བཅའ་ལྔ་པ་ལ་དམ་བཅའ་ལྔ་པ་དེ་ལ་ད་དམ་བཅའ་ལྔ་པ་དེ་ག་རེ། མཚོན་བྱ་དོན་གྱི་ཡེ་ཤེས་ཡིན་ན། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ། ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་ཟེར་དེ་རེད། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི་ཟེར་ན་དེ། ཟབ་དོན་བདུད་རྩི་སྙིང་པོའི་ཚིག་རེད། ད་དེ་སྡོམ་གསུམ་སྦྱང་དགོས་བྱུང་ན། དེ་ནས་ཟབ་དོན་བདུད་རྩི་སྙིང་པོ་དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། ཁོ་སྡོམ་གསུམ་གྱི་ཆ་ཤས་རེད། སྡོམ་གསུམ་རབ་དབྱེ་གི་ཆ་ཤས་རེད། ཨ་ནི་མཚོན་བྱ་དོན་གྱི་ཡེ་ག་རེ་ཟེར་ན་དེ་ནང་ན་གཅིག་སྟོན་ཞེས་པ། སྡོམ་པ་ཐོབ་ཚུལ་དེ་ཕར་ཟུར་དུ་སྟོན་བཞག་པ་རེད། མཚོན་བྱ་དོན་གྱི་ཡེ་ཤེས་ཡིན་ན། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ། ཞེས་པའི་དངོས་བསྟན་ཡེ་ཤེས་ཡིན་པས་ཁྱབ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་དེ་ཆོས་ཅན་དེ་ཧ་གོ་རེད། སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ། སླར་ཡང་རིམ་གཉིས་བསྒོམ་པ་ལ། དང་པོར་དབང་བཞི་ཀ་ཞུས། དེ་ནས་རིམ་གཉིས་བསྒོམ་པ་ལས། རིམ་གཉིས་བསྒོམ་པ་ལས། བླ་མེད་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཡེ་ཤེས་དེ་ཆོས་ཅན་ཟེར་བ། ད་དང་པོར་དབང་བཞི་ཐོབ། དབང་བཞིའི་སྐབས་སུ་མ་གྲོལ། དངོས་གནས་བྱས་ན་དབང་བཞི་ཐོབ་པ་དང་གྲོལ་འགྲོ་མཁན་དེ་འདྲ་ཡོད་རེད། ཨིནྡྲ་བྷུ་ཏི་ལྟ་བུ། ད་དབང་བཞི་རྫོགས་པར་ཐོབ། དེ་དུས་ག་ལ་ཡེ་ཤེས་རྒྱུད་ལ་མ་སྐྱེས། དེའི་རྗེས་སུ་སླར་ཡང་འབད་པ་ཆེན་པོས་རིམ་གཉིས་བསྒོམ་པ་ལས། ཨ་ནི་བླ་མེད་ཀྱི་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཀྱི་ཡེ་ཤེས་ཆོས་ཅན། དེར་ཐལ་ཟེར་ན། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ། ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར། དེའི་ཕྱིར་ཟེར་དུས་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པ་དེའི་ཕྱིར། ཨ་ནི་ཆོས་ཅན་དེ་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པ་རྟགས་མ་གྲུབ་ཟེར་ན། དེ་རྟགས་གྲུབ་དགོས་རེད། ཆོས་ཅན་དེ་རིང་པོ་དེ་སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ་སླར་རིམ་གཉིས་བསྒོམ་པ་ལས་བླ་མེད་ཀྱི་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཡེ་ཤེས་ཆོས་ཅན། མཚོན་བྱ་དོན་གྱི་ཡེ་ཤེས་ཡིན་པ་དེར་ཐལ། བླ་མེད་ས་དང་པོ་ཐོབ་པའི་ཡེ་ཤེས་ཡིན་པའི་ཕྱིར་ཏེ། བླ་མེད་ས་དང་པོ་དེ་ཐོབ་པའི་གནས་སྐབས་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་གོང་དུ་བཤད་པ་དེ་ཡིན་པའི་ཕྱིར་ཟེར། ད་རྩ་བར་འདོད་ན་ཟེར་ན་དེ་རེད་བ། དེ་ནས་ཆོས་ཅན་རིགས་སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ་སླར་རིམ་གཉིས་བསྒོམ་པ་ལས་བླ་མེད་ཀྱི་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཡེ་ཤེས་ཆོས་ཅན། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ། ཞེས་པའི་དངོས་བསྟན་ཡེ་ཤེས་ཡིན་པས་ཁྱབ་པ་དེར་ཐལ་ཟེར་ཏེ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། དེ་ནི་དེ་རེད་བ། དེ་ཡིན་ན་ག་སོ་དེ་ཡིན་ན། དེ་ཆོས་ཅན་རིང་པོ་རེད། ཆོས་སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ་སླར་ཡང་རིམ་གཉིས་བསྒོམས་པ་ལས། བླ་མེད་ཀྱི་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཡེ་ཤེས་ཆོས་ཅན་ཟེར་དེ་ཆོས་ཅན། ད་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན། ད་ལྟ་དེ་དེ་ཉིད་ས་བོན་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ་ཟེར་ཏེ་དབང་དུས་སུ་ཡེ་ཤེས་སྐྱེས་པ་རྐྱང་རྐྱང་རེད་དོ། འདི་དབང་དུས་སུ་ཡེ་ཤེས་སྐྱེས་པ་རྐྱང་རྐྱང་རེད། ད་ལྟའི་དེ་ག་སོ་ད་ལྟའི་དེ། ད་ལྟའི་དེ་ད་དབང་བཞི་ཐོབ། རིམ་གཉིས་བསྒོམ། དེ་ནས་ད་ག་སོ་རེད། ས་དང་པོའི་ཡེ་ཤེས་རྙེད་པ་ལྟ་བུ་རེད། དཔེར་ན་གྲུབ་ཆེན་བིར་ཝ་ལྟ་བུ་དེ་ཆ་བཞག་པ་ཡིན་ན། དང་པོར་དབང་བཞི་ཐོབ། དེ་ནས་རིམ་གཉིས་བསྒོམ། ཨ་ནི་ག་རོ་བྱས་ནས་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས་ནས་ཨ་ནི་ཉི་མ་རེ་རེ་ལ་ས་རེ་རེ་རྟོགས་པ་འཕར་ནས་ཆགས་སོང་བ་རེད། འོ་དེ་ཆགས་སོང་བ་རེད། འདི་དེ་འདྲ་མ་རེད། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ་ཟེར་ཏེ་དབང་དུས་སུ་ཡེ་ཤེས་སྐྱེས་པ་ལ་ཟེར་གྱི་རེད། དེ་མ་འགྲིག་པ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ད་དེ་དེའི་ཆོས་ཅན་རྩ་བར་འདོད་ན་འདོད་ལན་སྤྲད་རུང་གི་མ་རེད། དེ་ཆོས་ཅན་སྨིན་བྱེད་དབང་བཞི་རྫོགས་པའི་ཐོབ་རྗེས་སུ་སླར་རིམ་གཉིས་བསྒོམས་པ་ལས་བླ་མེད་ས་དང་པོའི་རྟོགས་པ་སྐྱེས་པའི་གནས་སྐབས་ཡེ་ཤེས་ཆོས་ཅན། སྨིན་བྱེད་དབང་དུས་སུ་སྐྱེ་བའི་ཡེ་ཤེས་ཡིན་པར་ཐལ། འདོད་པའི་ཕྱིར་ཟེར་དུས། དེ་ནས་ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ། ཞེས་པའི་དངོས་བསྟན་གྱི་ཡེ་ཤེས་ཡིན་པས་ཁྱབ་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་ནི་ད་ཁྱབ་སྟེ་འདི་རེད་བ། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ་བའི་དངོས་བསྟན་གྱི་ཡེ་ཤེས་ཡིན་ན། སྨིན་བྱེད་དབང་དུས་སུ་སྐྱེ་བའི་ཡེ་ཤེས་ཡིན་པས་ཁྱབ་སྟེ། འདིའི་ཐད་ཀྱི་འགྲེལ་པར་ཟེར་ན། དེ་བདུད་རྩི་སྙིང་པོ། ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཞེས་པ་དེ་ཉིད་ཀྱི་འགྲེལ་པར་ཟེར་རང་འགྲེལ་སྐད་ཆ་རེད། དབང་གི་སྐབས་སུ་དབང་གི་གནས་སྐབས་སུ་ཟེར་བ་དབང་གི་སྐབས་སུ་མཚོན་བྱེད་ཡེ་ཤེས་དཔེ་སྐྱེ་བ་ཡང་ཡོད་ཟེར། ད་དབང་གནང་བའི་སྐབས་དབང་གནང་དུས་སྐབས་ལ་དབང་གི་སྐབས་སུ་མཚོན་བྱེད་ཡེ་ཤེས་དཔེ་སྐྱེ་བ་ཡང་ཡོད་རེད། མཚོན་བྱ་དོན་གྱི་ཡེ་ཤེས་མཚོན་བྱ་དོན་གྱི་མཐོང་ལམ་སྐྱེ་བ་ཡང་ཡོད། ཨ་ནི་སྤྱོད་གསུམ་རྡོ་རྗེ་འཛིན་པའི་ས་སྐྱེ་བ་ཡང་ཡོད་རེད་ཟེར། དཔེར་ན་ཨིནྡྲ་བོ་དྷི་ལྟ་བུ། དབང་གི་སྐབས་དང་རང་དབང་ཐོབ་པ་དང་མཉམ་དུ་ས་བཅུ་གསུམ་སངས་རྒྱས་སོང་གཅིག་པ་རེད། དེ་འདྲ་ཡིན་སྲིད་པ་རེད། འདི་ས་བོན་དེ་ཉིད་ཚོགས་གཉིས་བསགས་པ་ཡི། སྐལ་ལྡན་རྣམས་ལ་ཡེ་ཤེས་ཉིད་དུ་སྐྱེ་ཟེར་དབང་དུས་སུ་ཡེ་ཤེས་སྐྱེ་བ་རེད། ད་ལྟའི་གོང་མ་དེ་དེ་ནས་ག་སོ་རེད། དབང་ཐོབ་རིམ་གཉིས་བསྒོམ་དེ་ནས་ཡེ་ཤེས་སྐྱེ་བ་ཡིན་དེ་འདྲ་གི་མ་རེད་ཟེར་དེ་ཁོའི་ཁྱབ་པ་དེ་མ་བྱུང་བ་རེད། དེ་རེད་བ། ཞེས་གསུངས་པའི་ཕྱིར། གོང་དུ་འདོད་ན་གོང་དུ་འདོད་ན་ཟེར་དུས་དེ་ནས་དེ་གོང་དུ་འདོད་ན་ཟེར་དུས་དེ་ནས་སྨིན་བྱེད་དབང་ཚུལ་གྱི་ད་དེ་ཆོས་ཅན་དེ་རེད། ཆོས་ཅན་དེ། སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ་སླར་རིམ་གཉིས་བསྒོམས་པ་ལས་བླ་མེད་ས་དང་པོའི་རྟོགས་པ་སྐྱེ་བའི་གནས་སྐབས་ཀྱི་ཡེ་ཤེས་ཆོས་ཅན་ཟེར་བ་རེད། དེ་ནས་སྨིན་བྱེད་དབང་གི་དུས་སྐྱེ་བའི་ཡེ་ཤེས་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་ན། དེ་ནས་འདོད་ལན་སྤྲད་རུང་གི་མ་རེད་ཟེར། དེ་ཆོས་ཅན་ཟེར་ད་ཆོས་ཅན་རང་འཇགས་རེད། སྨིན་བྱེད་དབང་གིས་རྫོགས་པར་ཐོབ་པའི་རྗེས་སུ་སླར་རིམ་གཉིས་བསྒོམས་པ་ལས་བླ་མེད་ས་དང་པོའི་རྟོགས་པ་སྐྱེ་བའི་གནས་སྐབས་དེ་ཆོས་ཅན། དབང་གི་དུས་སུ་སྐྱེས་པ་དེ་མ་ཡིན་པར་ཐལ། སྨིན་བྱེད་དབང་བཞི་རྫོགས་པར་ཐོབ་རྗེས་སུ། དེ་རིམ་གཉིས་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡེ་ཤེས་ཡིན་པའི་ཕྱིར་ཏེ། ཚུལ་བཞིན་ཤེས་འདོད་ཆོས་ཅན་ལ་བཞག་པ་དེ་ཡིན་པའི་ཕྱིར་ཟེར་བ། དེས་མཚོན་བྱེད་དཔེའི་རང་ཡུལ་དུ་གྱུར་པའི། ད་དེས་ཟེར་ན་དེས་ན་ཟེར་ཡིན་ཟེར་ཡིན་ཟེར། ད་ང་ཚོ་འགྲེལ་པ་རྒྱབ་ན་ཅིག་ཡོད་ན་ཡང་དེས་ན་ཟེར། ད་འདི་བར་དུ་བྱ། ད་དེ་འདི་མ་བྱས་དེ་ཟེར་ན་གོ་རྒྱུ་མེད། དེས་ན། དེས་ན་མཚོན་བྱེད་དཔེ་ཡེ་ཤེས་ཀྱིས་རང་ཡུལ་དུ་བྱེད་པའི། དེས་ན། མ་རེད་མ་རེད། བཞག་ན་རང་འཇགས་བཞག་འགྲོ་འདུག་དེས་ད་རང་འཇགས་དང་པོ་རང་འཇགས་བཞག་དེས་མཚོན་བྱེད་དཔེ་ཡེ་ཤེས་ཀྱིས་རང་ཡུལ་དུ་གྱུར་པའི་ཆོས་དབྱིངས་མཐོང་ཚུལ། ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་མིག་གིས་ལྟ་བ་དང་དཔེ་དོན་སྦྱར་བས། དཔེའི་མཐོང་བྱར་གྱུར་པའི་ཆོས་དབྱིངས་མཚན་ཉིད། ཆོས་དབྱིངས་མཚན་ཉིད་པ་མ་ཡིན་ཏེ། ཆུ་ནང་ཟླ་བའི་ཟླ་བ་མཚན་ཉིད་མ་ཡིན་པའི་ཕྱིར། འོ་ན་ད་དེས་ན་ཡིན་ཟེར། དེས་ན། ད་འདིའི་ཚིག་འདིར་དེས་ན། ད་གོང་དུ་རྒྱ་ཆེར་བསྟན་ཟིན་པའི། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། མཚོན་བྱེད་དཔེའི་ཡེ་ཤེས་ཀྱིས་རང་ཡུལ་དུ་གྱུར་པའི། མཚོན་བྱེད་དཔེའི་ཡེ་ཤེས་ཀྱིས་རང་ཡུལ་དུ་གྱུར་པའི་ད་རང་ཡུལ། མཚོན་བྱེད་དཔེ་ཁོ་རང་གི་ཡུལ་ཟེར་བའི་དོན་དག་རེད། ཡེ་ཤེས་ཁོ་རང་གི་ཡུལ་ཟེར་བའི་དོན། མཚོན་བྱེད་དཔེའི་ཡེ་ཤེས་ཀྱི་རང་ཡུལ་དུ་གྱུར་པའི་དེ་ནི་ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་མཐོང་ཚུལ་ནི། ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་མིག་གིས་ལྟ་བ། མིག་གིས་མངོན་སུམ་དུ་ལྟ་བ་དང་དཔེ་དོན་སྦྱར་བ་ཡིན་དུས་ཨ་ནི། ད་ དཔེ་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་ཆོས་དབྱིངས་དེ། ནམ་རྒྱུན་འཕགས་པའི་ཡེ་ཤེས་རྣམས་ཀྱིས་རྟོགས་རྒྱུའི་ཆོས་དབྱིངས་མཚན་ཉིད་པ་དེ་མ་ཡིན་ནས་སོ། ད་འདི་ལ་དེས་ན་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། མཚོན་བྱེད་དཔེ་ཡེ་ཤེས་ཀྱི་རང་ཡུལ་དུ་གྱུར་པའི་ཆོས་དབྱིངས་དོན་དམ་བདེན་པ་མངོན་སུམ་དུ་མཐོང་ཚུལ་འདི། ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལ་མིག་གིས་མངོན་སུམ་དུ་ལྟ་བ་དང་དཔེ་དོན་དུ་སྦྱར་བ་ཡིན་དུས་ཟེར་བ་རེད། དཔེའི་མཐོང་བྱར་གྱུར་པའི་སམ། དཔེ་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་ཆོས་དབྱིངས་དེ། ནམ་རྒྱུན་ནས་མཚོན་བྱ་དོན་གྱི་ཡེ་ཤེས་རྣམས་ཀྱི་དེ་ནས་རྟོགས་བྱ་ཆོས་དབྱིངས་མཚན་ཉིད་པ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། དཔེ་ཆུ་ནང་གི་ཟླ་བའི་གཟུགས་བརྙན་དེ་ཟླ་བ་མཚན་ཉིད་པ་མ་རེད། དཔེ་དེ་ནང་བཞིན་དཔེ་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་རང་ཡུལ་དུ་གྱུར་པའི་དོན་དམ་བདེན་པ། སྤྲོས་བྲལ་མངོན་སུམ་སྤྲོས་བྲལ་དེ་ཨ་ནི་ཆོས་དབྱིངས་དོན་དམ་བདེན་པ་མཚན་ཉིད་པ་མ་རེད་ཟེར་རྒྱུ་རེད། དེ་ལ། ད་དེ་ལ་ཟེར་ན་ག་ཟེར་ང་དེ་ལ་ཟེར་ག་རེ། དཔེ་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་ཨ་ནི་སྤྲོས་བྲལ་དོན་དམ་བདེན་པ་དེ། ཆོས་དབྱིངས་སྤྲོས་བྲལ་དོན་དམ་མཚན་ཉིད་པ་མ་རེད་ཟེར་བ་དེ་ལ་ཡང་ཁ་ཅིག་གིས་འདི་ལབ་འདུག་ཟེར་བ། ད་འདི་དེ་ལ་ཟེར་འདིར་བ་ང་རང་ཚོ་དང་པོ་གོ་ར་ཤེས་ན་དཔེ་ཡེ་ཤེས་ཀྱི་མཐོང་བྱར་གྱུར་པའི་དཔེ་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་ཆོས་དབྱིངས་དོན་དམ་བདེན་པ་དེ་ཨ་ནི་ཆོས་དབྱིངས་མཚན་ཉིད་པ་མ་རེད་ཟེར་བཤད་པ་དེ་ལ་ཁ་ཅིག་འདི་ཟེར་འདུག་ཟེར། དེའི་མཐོང་བྱར་གྱུར་པའི་ཆོས་དབྱིངས་ཟེར་ན་ད་དེ་ཟེར་ན། དཔེ་ཡེ་ཤེས་དེའི་མཐོང་བྱར་གྱུར་པའི་ཆོས་དབྱིངས་དེ་ཆོས་ཅན་ནི་ད་ཁོའི་ཆོས་དབྱིངས་མཚན་ཉིད་པ་རེད་ཟེར་བ་རེད། ཁོའི་ཆོས་དབྱིངས་མཚན་ཉིད་པ་རེད། ད་དེའི་མཐོང་བྱར་གྱུར་པའི་ཟེར་ན། དཔེ་ཡེ་ཤེས་དེའི་མཐོང་བྱར་གྱུར་པའི་ཆོས་དབྱིངས་དེ་ཆོས་ཅན་ནི་ཁྱོད་ཆོས་དབྱིངས་མཚན་ཉིད་པ་ཡིན་པར་ཐལ། དཔེ་ཡེ་ཤེས་དེས་ཆོས་ཉིད་མཚན་ཉིད་པ་མངོན་སུམ་དུ་རྟོགས་པའི་ཕྱིར་ཏེ། དེ་ནས་དཔེ་ཡེ་ཤེས་དེས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཕྱིར་ཏེ། ཨ་ནི་སློབ་དཔོན་རིན་པོ་ཆེ་བསོད་ནམས་བཟང་པོས་གསུངས་འདུག་ཟེར་བ་རེད། ད་འདི་མི་དེ་ཟེར་ན། དཔེ་ཡེ་ཤེས་ཀྱི་རྟོགས་བྱར་གྱུར་པའི་ཆོས་དབྱིངས་དེ་ཆོས་དབྱིངས་མཚན་ཉིད་པ་རེད་ཟེར་བ་རེད། ག་རེ་ཟེར་ན། དཔེ་ཡེ་ཤེས་ཀྱིས་ཆོས་དབྱིངས་མངོན་སུམ་དུ་རྟོགས་འདུག་སྤྲོས་བྲལ་མངོན་སུམ་རྟོགས་འདུག་ཟེར་བའི་བསོད་ནམས་བཟང་པོའི་ལུང་ཅིག་དྲངས་ཡོང་བ་རེད། དེ་འདྲ་ཡིན་དུས་དེས་སྤྲོས་བྲལ་མངོན་སུམ་རྟོགས་པའི་ཕྱིར་ཏེ་ཟེར་ན། དཔེ་ཡེ་ཤེས་དེས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཕྱིར་ཏེ། སློབ་དཔོན་རིན་ཆེན་བསོད་ནམས་བཟང་པོས་རྒྱུད་སྡེ་སྤྱི་རྣམ་ལས་འདི་གསུངས་འདུག་ཕ་རོལ་ཏུ་ཕྱིན་པ་བས། མདོ་ཕར་ཕྱིན་ཐེག་པ་ཉམས་ལེན་བྱེད་མཁན་རྣམས་ཀྱིས་དཔེ་དང་གཏན་ཚིགས་ལ་སོགས་པའི་ཆོས་དབྱིངས་གཏན་ལ་ཕབ། གཏན་ལ་ཕབ། དེ་ནི་གཏན་ལ་ཕབ་ནས་གཏན་ལ་ཕབ་ཀྱི་རེད་ཟེར་བ་ད། མདོར་ན་གཏན་ལ་ཕབ་ཟེར་ན་ཤེས་ཀྱི་རེད་ཟེར་བ་རེད། དཔེ་དང་གཏན་ཚིགས་ལ་སོགས་པའི་སྒོ་ནས་ཆོས་དབྱིངས་ཤེས་ཀྱི་རེད་ཟེར་བ་རེད། ག་ཚོད་ཤེས་ན་ཡང་མ་ཤེས་རུང་། བློ་སྤྲོས་པས་མཐའ་གཅིག་ཏུ་འཛིན་པ་ལས་རྟོག་མེད་དུ་གྱུར་མི་སྲིད་ཟེར་དུས། དེ་ནས་བློ་སྤྲོས་པས་མཐའ་གཅིག་ཏུ་འཛིན་པ། བློ་སྤྲོས་པས་ཡང་ན་ཡོད་པར་འཛིན་ནས་ཡང་ན་མེད་པར་འཛིན་ནས་ཡང་ན་གཉིས་ཀ་ཡང་ན་གཉིས་མེད་དུ་འཛིན་པ་མ་གཏོགས་པའི་ཨ་ནི་སྤྲོས་བྲལ་རྟོགས་པའི་རྟོག་མེད་དུ་གྱུར་མི་སྲིད་པ་རེད་ཟེར་བ་རེད། ད་དེ་གཏན་ལ་ཕབ་ཚུལ་ཤེས་པའི་དོན་དག་ཕ་རོལ་ཕྱིན་པ་པས་དཔེ་དང་གཏན་ཚིགས་ལ་སོགས་པའི་ཆོས་དབྱིངས་གཏན་ལ་ཕབ། ཆོས་དབྱིངས་ཤེས་ཀྱི་རེད་དེ། ཇི་ལྟར་ཕབ་ག་ཚོད་ཤེས་པ་ཡིན་ན་ཡང་གྲུབ་འབྲས་དེ་ལ་འཛིན་བྱེད་བློ་དེ་སྤྲོས་པའི་མཐའ་གཅིག་མ་གཏོགས་མཐའ་གཅིག་འཛིན་པ་ལས་མ་གཏོགས་པ་དེ་ནི་མཐའ་བཞིའི་སྤྲོས་པ་དང་བྲལ་བའི་རྟོག་མེད་དུ་གྱུར་མི་སྲིད་པ་རེད་ཟེར། འགྱུར་མི་སྲིད། དེ་བས་ན་དེ་རྒྱུ་མཚན་དེ་འདྲ་ཡིན་ཙང་གསང་སྔགས་པས་དེ་ནས་དབང་གི་སྐབས་སུ་ཡེ་ཤེས་ཕབ་པའམ། ཡང་ན་བླ་མའི་བྱིན་རླབས་སམ། ཡང་ན་དབང་གསུམ་པ་ལ་དུས་སུ་ཡེ་ཤེས་རྒྱུད་ལ་སྐྱེ་ཡོང་། ཡེ་ཤེས་རྒྱུད་ལ་སྐྱེ་ཡོང་གི་ད་མཚོན་བྱེད་དོན་གྱི་ཡེ་ཤེས་ནས་རེད། མཚོན་བྱེད་དཔེའི་ཡེ་ཤེས་རྒྱུད་ལ་སྐྱེ། ཡེ་ཤེས་སྐྱེ་འགྲོ་དུས་སྐབས་ན་སྤྲོས་བྲལ་མངོན་སུམ་དུ་རྟོགས་ཀྱི་ཡོད་རེད། སྤྲོས་བྲལ་མངོན་སུམ་རྟོགས་པ་ཡིན་དུས་དེ་ནས་གསང་སྔགས་དེ། ཕར་ཕྱིན་ཐེག་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་ཞེས་གསུངས་འདུག་ཟེར་བ་རེད། ད་འདི་ཁོའི་དོན་དག་ཁོའི་དོན་འདྲ་བོ་རུ་འགྲིག་ཡོང་བ་རེད་མ་གཏོགས་འདི་མ་རེད། འདི་ཁོ་སྤྲོས་བྲལ་མངོན་སུམ་དུ་རྟོགས་པ་ཙམ་དྲངས་པ་རེད་མ་གཏོགས་སྤྲོས་བྲལ་དེ་སྤྲོས་བྲལ་མཚན་ཉིད་པ་ཡིན་པ་འདི་ན་བཤད་ཡོད་མ་རེད་དེ། འདི་ཙམ་དྲངས་སོང་། ཁོ་གིས་ཟེར་ན། དེ་ནས། དཔེ་ཡེ་ཤེས་མཐོང་བྱར་གྱུར་པའི་ཆོས་དབྱིངས་དེ་སྤྲོས་བྲལ་མཚན་ཉིད་པ་རེད། ག་རེ་ཟེར་ན་དཔེ་ཡེ་ཤེས་དེ་སྤྲོས་བྲལ་མངོན་སུམ་དུ་རྟོགས་པ་རེད་ཟེར། སྤྲོས་བྲལ་མངོན་སུམ་རྟོགས་པ་དེ་སློབ་དཔོན་བསོད་ནམས་བཟང་པོས་གསུངས་བཞག་འདུག་ཟེར། དེ་ཞེས་པ་ཞེས་གསུངས་པའི་ཕྱིར། ཡང་དེས་ཟེར་ན་ད་དཔེ་ཡེ་ཤེས་ཡང་དཔེ་ཡེ་ཤེས་དེས་ཆོས་དབྱིངས་མངོན་སུམ་དུ་མཐོང་བར་ཐལ། དཔེ་ཡེ་ཤེས་དེ་དོན་དམ་བདེན་པ་མངོན་སུམ་དུ་མཐོང་བའི་ཕྱིར། འདི་ལ་རྙོག་དྲ་ཡོད་མ་རེད། དཔེ་ཡེ་ཤེས་དེ་ཆོས་དབྱིངས་མངོན་སུམ་དུ་མཐོང་བ་རེད། དཔེ་ཡེ་ཤེས་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་རེད། ང་རང་ལུགས་ལ་རྙོག་དྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོ་དོན་དམ་བདེན་པ་ མཚན་ཉིད་པ་མཐོང་ཡོད་མ་རེད། ཆོས་དབྱིངས་མཚན་ཉིད་པ་མངོན་སུམ་མཐོང་ཡོད་མ་རེད། འཐད་པའི་ཕྱིར་ཏེ། འཕགས་པ་ལྷའི་སྤྱོད་བསྡུས་སུ། རབ་དབྱེ་ལ་འཕགས་པ་ལྷ་ཡི་སྤྱོད་བསྡུས་སུ། འཕགས་པ་ལྷས་བརྩམས་བཞིན་པའི་སྤྱོད་བསྡུས་ནང་ལ་བདེན་པ་མཐོང་ཡང་ཟེར་ན། ད་བདེན་པ་མཐོང་ཡང་ཟེར་དུས། དཔེའི་ཡེ་ཤེས་དེ་གིས་བདེན་པ་སྟེ། ཆོས་དབྱིངས་སྤྲོས་བྲལ་མངོན་སུམ་དུ་མཐོང་བ་ཡིན་ན་ཡང་། ལས་མཐའ་ཞིང་ལས་ལ་སོགས་ལ་ཆགས་ཞེས་སོགས་གསུངས་པ་ཡིན་པའི་ཕྱིར་ཞེས་ཟེར་ན་སྐྱོན་མེད་ཟེར་བ་རེད། དེ་ནས་དཔེ་ཡི་སྐྱོན་མེད་ཟེར། ཆོས་དབྱིངས་ཡེ་ཤེས་དེ། སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་རྟོགས་པ་ཡིན་ན་ཡང་། ཁོའི་རྟོགས་བྱ་དེ། སྤྲོས་བྲལ་མཚན་ཉིད་པ་ཡིན་པ། ཆོས་དབྱིངས་མཚན་ཉིད་པ་ཡིན་པར་ཐལ་བའི་སྐྱོན་ཁོ་བོ་ཅག་ལ་མེད་ཟེར་བ་རེད། ག་རེ་ཟེར་ན། མཚོན་བྱེད་དཔེའི་ཡེ་ཤེས་དེ་རང་ཡུལ་དུ་གྱུར་པའི་སྤྲོས་བྲལ། ད་དེ་འཛིན་མཚམས་འདི་གསུང་དགོས་པ་རེད། མཚོན་བྱེད་དཔེའི་ཡེ་ཤེས་དེ་རང་ཡུལ་དུ་གྱུར་པའི་སྤྲོས་བྲལ་རྟོགས་པ་རེད་མ་གཏོགས། མངོན་སུམ་དུ་རྟོགས་པ་རེད་མ་གཏོགས། སྤྲོས་བྲལ་མངོན་སུམ་དུ་རྟོགས་ཡོད་མ་རེད་ཟེར་བ་རེད། མཚོན་བྱེད་དཔེའི་ཡེ་ཤེས་དེ་རང་ཡུལ་དུ་གྱུར་པའི་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་ཡིན་ན་ཡང་། སྤྱིར་སྤྲོས་བྲལ་དང་ཆོས་དབྱིངས་ཟེར་བ་དེ་དག་ཨ་ནི་དཔེའི་ཡེ་ཤེས་ཀྱིས་མཐོང་བ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། སྤྱིར་སྤྲོས་བྲལ་དང་དེ་ནས་ཆོས་དབྱིངས་དེ་དག་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་ན་རྣལ་འབྱོར་མངོན་སུམ་ཡིན་དགོས་པ་གང་ཞིག་མཚོན་བྱེད་དཔེའི་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་མ་ཡིན་པ་སོ་སོར་སྐྱེ་བོའི་ཡེ་ཤེས་རེད་ཟེར་བ་རེད། གཞན་དུ་ན། ད། དཔེའི་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་མ་ཡིན་པ་ལས་གཞན་དུ་རྣལ་འབྱོར་མངོན་སུམ་ཡིན་ན་ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། དེ་ནི་དེ་ཆོས་ཅན་ཟེར་ན་དཔེའི་ཡེ་ཤེས་དེ་ཆོས་ཅན། འོ་ན་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པར་ཐལ། ཆོས་དབྱིངས་མངོན་སུམ་དུ་མཐོང་བའི་བླ་མེད་ཀྱི་ཡེ་ཤེས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ཡིན་ཏེ་ཟེར་དུས་དེ་ནི། ག་སོ་རེད། ཆོས་དབྱིངས་མངོན་སུམ་དུ་མཐོང་བའི་བླ་མེད་ཀྱི་ཡེ་ཤེས་ཡིན་ན་མཚོན་བྱ་དོན་གྱི་ཁྱབ་པ་ཡོད་པ་ཡིན་ཏེ། མཚོན་བྱ་དོན་གྱི་གོ་དོན། མཚོན་བྱ་དོན་ཟེར་བ་དེ་ལ་གོ་དོན་གྱི། མཚོན་བྱ་དོན་གྱི་གོ་དོན་ཡོད་པའི་ཕྱིར་ཟེར་ཏེ། མཚོན་བྱ་དོན་ཟེར་བ་དེ་ལ་གོ་དོན། མཚོན་བྱ་དོན་ཟེར་བའི་དོན་དེ་ལ་གོ་དོན་ཅིག་ཡོད་པའི་ཕྱིར་ཏེ། ཨ་ནི་གོ་དོན་ཅིག་ཡོད་རེད་ཟེར། གོ་དོན་ཡོད་པའི་དོན་འདི་ལ་དགོངས་ནས་ཨ་ནི་སྡོམ་གསུམ་སྤྱི་དོན་ལ་འདི་གསུངས་འདུག་ཟེར། མཚོན་བྱེད་དཔེའི་ཡེ་ཤེས་ནི་རང་ཡུལ་དུ་གྱུར་པའི་ཆོས་དབྱིངས་མངོན་སུམ་དུ་མཐོང་བ་ཡིན་ན་ཡང་། སྤྱིར་ཆོས་ཉིད་སྤྲོས་བྲལ་དོན་དམ་མངོན་སུམ་དུ་མཐོང་བ་མ་ཡིན་ན་ཡང་ཟེར་བ་རེད། དཔེའི་ཡེ་ཤེས་དེ་མཚོན་བྱ་ཡེ་ཤེས་དོན་དེ་དང་། དཔེའི་ཡེ་ཤེས་དེ་མཚོན་བྱ་དོན་གྱི་ཡེ་ཤེས་དང་བརྗོད་པ་དང་བྲལ་ཞིང་། དེ་ནས་ད་དེར་ག་རེ་ཟེར་ན། མཚོན་བྱ་དོན་གྱི་ཡེ་ཤེས་དེ་བརྗོད་བྲལ་ཡིན་པ། བདེ་སྟོང་ཟུང་འཇུག་ཡིན་པ། དེ་དང་དཔེའི་ཡེ་ཤེས་དང་འདྲ་བོ་ཡོད་པ་ཡིན་དུས་དཔེའི་ཡེ་ཤེས་སུ་བཏགས་བཞག་པ་རེད་ཟེར། ག་རེ་ཟེར་ན། སོ་སོའི་སྐྱེ་བོའི་གནས་སྐབས་སུ། ད་སོ་སོའི་སྐྱེ་བོའི་གནས་སྐབས་སུ་འདི་སླེབས་ཡོང་དགོས་རེད། ག་རེ་ཟེར་རེད། ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོའི་རྟོག་མེད་ཡེ་ཤེས་ཅིག་སྐྱེ་ཡོང་བ་འདི། དོན་གྱི་ཡེ་ཤེས་དང་བརྗོད་བྲལ་ཡིན་པར། བདེ་སྟོང་ཟུང་འཇུག་ཡིན་པ། དེ་ནི་ཆ་འདྲ་བ་ཡོད་པ་ཡིན་དུས་དེ་ནི་དཔེའི་ཡེ་ཤེས་བཏགས་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མཚོན་བྱེད་དཔེའི་ཡེ་ཤེས་ནི་རང་ཡུལ་དུ་གྱུར་པའི་ཆོས་དབྱིངས་སྤྲོས་བྲལ་དོན་དམ་མངོན་སུམ་དུ་མཐོང་བ་ཡིན་ན། སྤྱིར་ཆོས་ཉིད་སྤྲོས་བྲལ་དོན་དམ་མངོན་སུམ་དུ་མཐོང་བ་མ་ཡིན་པ་ཡིན་ན་ཡང་། དེ་ནི་དཔེའི་ཡེ་ཤེས་དང་དེ་ནི་མཚོན་བྱ་དོན་ཤེས་གཉིས་པོ་ལ་འདྲ་བའི་ཆ་ཡོད་རེད། ག་རེ་ཟེར་ན། བརྗོད་པ་དང་བྲལ་བ་འདྲ། བདེ་སྟོང་ཟུང་དུ་འཇུག་པ་དང་ཆ་འདྲ། བདེ་སྟོང་ཟུང་འཇུག་པའི་ཆ་འདྲ་བ་ཡོད་པ་ཡིན་དུས། བླ་མེད་སོ་སྐྱེའི་རྒྱུད་ཀྱི་རང་ཡུལ་དུ་གྱུར་པའི་ཆོས་དབྱིངས་སྤྲོས་བྲལ་མངོན་སུམ་དུ་མཐོང་བའི་ཡེ་ཤེས་དེ་ལ་དཔེའི་ཡེ་ཤེས་ཞེས་གསུངས་པ་རེད་ཟེར་བ་རེད། ཚུལ་འདི་ལ་དཔྱོད་ལྡན་ཁ་ཅིག་འདི་འདྲ་ཟེར་གྱི་འདུག་འོ་ན་ཡང་གོང་དུ་བཤད་པའི་ཚུལ་འདི་ལ་ཤེས་རབ་ལྡན་པ་ཁ་ཅིག་གིས་འདི་འདྲ་ལབ་ཀྱི་འདུག་ཟེར། འོ་ན་མཚོན་བྱེད་དཔེའི་ཡེ་ཤེས་དེ་ཆོས་དབྱིངས་མ་རྟོགས་པར་ཐལ། ད་ཁོ་དེ་ད་དེ་རེད། ག་སོ་རེད། སྤྱིར་སྤྲོས་བྲལ་རྟོགས་ཡོད་མ་རེད་དེ། རང་ཡུལ་དུ་གྱུར་པའི་སྤྲོས་བྲལ་རྟོགས་པ་རེད་ཟེར་བ་འདི་ལ་ཟེར་བ་རེད། ཨ་ནི་དཔྱོད་ལྡན་ཤེས་རབ་ལྡན་པ་ཁ་འདི་ལ་ཟེར་དེ་རེད། དཔེའི་ཡེ་ཤེས་ཀྱིས་རང་ཡུལ་དུ་གྱུར་པའི་སྤྲོས་བྲལ་མངོན་སུམ་དུ་རྟོགས་པ་རེད་མ་གཏོགས། སྤྱིར་སྤྲོས་བྲལ་མངོན་སུམ་དུ་རྟོགས་ཡོད་མ་རེད་ཟེར་བ་འདི་ལ་དཔྱོད་ལྡན་ཤེས་རབ་ལྡན་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། འོ་ན་ཧ་གོ་སོང་ཟེར། ཁྱེད་རང་གིས་དཔེའི་ཡེ་ཤེས་དེ་གིས་རང་ཡུལ་དུ་གྱུར་པའི་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་རྟོགས་པ་རེད་མ་གཏོགས། སྤྱིར་མངོན་སུམ་དུ་མ་རྟོགས་ཟེར་བ་དེ་ཧ་གོ་སོང་ཟེར། ད་དེ་འདྲ་ཡིན་ན། ཨ་ནི་འོ་ན་མཚོན་བྱེད་དཔེའི་ཡེ་ཤེས་དེས་ཆོས་དབྱིངས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་མ་རྟོགས་པར་ཐལ། དེ་ནི་དེས་ཟེར་ན། དཔེའི་ཡེ་ཤེས་དེས་ཆོས་དབྱིངས་སྤྲོས་བྲལ་བདེན་པ་མངོན་སུམ་དུ་མ་རྟོགས་པ་གང་ཞིག་དཔེའི་ཡེ་ཤེས་དེས་ཆོས་དབྱིངས་དོན་སྤྱིའི་ཚུལ་དུ་ཡང་མ་རྟོགས་པའི་ཕྱིར་ཟེར། ད་འདིར་རྟགས་ཟུར་གཉིས་ཡོང་གི་འདུག་བ། དེས་ཆོས་དབྱིངས་མངོན་སུམ་དུ་མ་རྟོགས་པ་གང་ཞིག་ཟེར། དེ་ནས་དཔེའི་ཡེ་ཤེས་དེ་སྤྱིར་ཆོས་དབྱིངས་སྤྲོས་བྲལ་དེ་མངོན་སུམ་དུ་མ་རྟོགས་པ་གང་ཞིག་ དཔེ་ཤེས་དེ་ཆོས་དབྱིངས་དོན་སྤྱིའི་ཚུལ་དུ་ཡང་མ་རྟོགས་པའི་ཕྱིར་ཟེར་བ་དེ་རྟགས་གཉིས་ཆར་ཁས་བླངས་པ་རེད། ང་རང་ཚོ་ལ། ད་འདི་ཁྱད་པར་ཡོད་མ་རེད། དེ་གཉིས་ལ་ག་རེ་ཟེར་ན། སྤྱིར་མངོན་སུམ་དུ་མ་རྟོགས། དོན་སྤྱིའི་ཚུལ་གྱིས་མ་རྟོགས་ན་ཡང་། མངོན་སུམ་དུ་རྟོགས་པ་ཅིག་ཡོད་རེད། ག་ཚོད་རང་ཡུལ་དུ་རྟོགས་པ་ཅིག་རེད། ཁོས་ཟེར་ན་འདི་ཟེར་གྱི་འདུག་འོ་ན་མཚོན་བྱེད་དཔེ་ཡེ་ཤེས་དེས་ཆོས་དབྱིངས་མ་རྟོགས་པར་ཐལ། དཔེ་ཡེ་ཤེས་དེས་སྤྱིར་ཆོས་དབྱིངས་སྤྲོས་བྲལ་དོན་དམ་དུ་མངོན་སུམ་དུ་མ་རྟོགས་པ་གང་ཞིག་དཔེ་ཡེ་ཤེས་དེས་ཆོས་དབྱིངས་དོན་སྤྱིའི་ཚུལ་དུ་ཡང་མ་རྟོགས་པའི་ཕྱིར་ཏེ། མ་རྟོགས་པའི་ཕྱིར་ཟེར་བ་རེད། མ་རྟོགས་ཕྱིར་ཏེ། དང་པོ་ཁས་བླངས་ན། རྟགས་སུ་དང་པོ་དེ་ནས་དཔེ་ཡེ་ཤེས་དེས་སྤྱིར་ཆོས་དབྱིངས་དོན་དམ་བདེན་པ་མངོན་སུམ་དུ་མ་རྟོགས་ཟེར་བའི་རྟགས་ཁྱེད་རང་གིས་ཁས་བླངས་ཟེར། དེ་རྟགས་གང་རུང་ཁས་བླངས། ང་ཚོས་ཁས་ལེན། གཉིས་པ་མ་གྲུབ་ན་ཟེར་དུས། ཨ་ནི་དེས་དོན་སྤྱིའི་ཚུལ་གྱིས་ཡང་མ་རྟོགས་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་ན། དེ་ནི་དེ་ང་ཚོས་སྒྲུབ་ལས་སླ་པོ་རེད་ཟེར་བ་རེད། སྒྲུབ་ཐུབ་ཀྱི་ཡིན། དེས་དོན་སྤྱིའི་ཚུལ་གྱིས་མ་རྟོགས་པ་ཟེར་ན། མཚོན་བྱེད་དཔེ་ཤེས་དེས་ཆོས་དབྱིངས་དེ་དོན་སྤྱིའི་ཚུལ་གྱིས་མ་རྟོགས་པར་ཐལ། མཚོན་བྱེད་དཔེ་ཡེ་ཤེས་དེས་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་མ་རྟོགས་པའི་བློ་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེ་ཡེ་ཤེས་དེ་རྟོག་པ་མ་ཡིན་པའི་བློ་ཡིན་པའི་ཕྱིར་ཏེ། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་མངོན་སུམ་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེ་ཡེ་ཤེས་དེ་ཡེ་ཤེས་ཡིན་པའི་ཕྱིར་ཟེར་བ། ད་འདི་འདྲའི་རིམ་པ་བྱས་འགྲོ་རེད། ཁོས་རྟགས་འགྲོ། ཁོ་དེ་སྒྲུབ་ཀྱི་ཡོད་རེད། དོན་སྤྱིའི་ཚུལ་གྱིས་མ་རྟོགས་པ་རྟགས་མ་གྲུབ་ཟེར་ན་ཟེར་བ་རེད། དེ་ནི་ང་ཚོས་ལབ་དགོས་མ་རེད། དེ་ཡིན་ན་ད་ཁོས་དོགས་པ་བསླངས་པ་རེད། དེས་དོན་སྤྱིའི་ཚུལ་གྱིས་ཀྱང་མ་རྟོགས་པའི་ཕྱིར་ཟེར་ན། རྟགས་མ་གྲུབ་ལབ་བྱུང་ན་ཨ་ནི་ཁོས་རྟགས་གྲུབ་པ་རེད། ག་རེ་ཟེར་ན་ཁོ་རང་གི་འདོད་པ་རེད། མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་མ་རྟོགས་པ་དེ་ཁོ་རང་གི་ཁོ་འདོད་པ་ཡིན། འདི་སྒྲུབ་ཡོང་པ་རེད། བྱས་ཙང་དེས་དོན་སྤྱིའི་ཚུལ་གྱིས་མ་རྟོགས་པར་ཐལ་ཟེར་དུས། དེས་ཟེར་དུས་གང་ལ་མཚོན་བྱེད་དཔེ་ཡེ་ཤེས་དེ་རེད། དེས་ཟེར་ན་ཆོས་དབྱིངས་རེད། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་དེས་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་མ་རྟོགས་པར་ཐལ། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་མ་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེ་ཡེ་ཤེས་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་མ་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེ་ཡེ་ཤེས་དེ་མངོན་སུམ་ཡིན་པའི་ཕྱིར་ཏེ་ཟེར། དེ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་རང་རིག་པའི་ཡེ་ཤེས་ཡིན་པའི་ཕྱིར། ཡེ་ཤེས་ཡིན་པའི་ཕྱིར་ཟེར་ན་རང་རིག་པའི་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར། དེ་ནི་རྩ་བར་འདོད་ན། རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར་དུས་པ། རྩ་བར་འདོད་ན་ཟེར་དུས། དེ་ནི་མཚོན་བྱེད་དཔེ་ཡེ་ཤེས་དེས་ཆོས་དབྱིངས་མ་རྟོགས་པར་ཐལ། རྩ་བའི། དེ་ནི་རྩ་བའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན། དེ་ནི་སྐྱོན་འདི་ཡོང་གི་འདུག་ཟེར། དེ་དང་དེ་རང་ཁོ་གཞན་ལུགས་ཀྱི་རྩོད་པ་རྒྱག་པར། རྩ་བར་འདོད་ན། གལ་སྲིད་ད་རྩ་བའི་ཐལ་འགྱུར་ལྟར་དུ་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་དབྱིངས་མ་རྟོགས་པར་ཐལ་ཟེར་འདོད་ཟེར་བ་ཡིན་ན་ཟེར་བ་རེད། འདི་རྩ་བར་དེ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། དེ་ཆོས་ཅན་ཟེར། མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། ཕར་ཕྱིན་རང་རྐང་གི། ཕར་ཕྱིན་རང་རྐང་ཟེར་ཏེ་མདོ་ལ་སྔགས་ལ་མ་ལྟོས་པར་ཕར་ཕྱིན་ཁོ་རང་རང་གི་དེ་ནས་གཞུང་ནས་བཤད་པའི་ཐེག་ཆེན་སོ་སྐྱེའི་ལམ་ལ་ཟེར་བ་རེད། ཐེག་ཆེན་སོ་སྐྱེའི་ལམ་ལ། འོ་ན་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། ཕར་ཕྱིན་རང་རྐང་གི་ཐེག་ཆེན་སོ་སྐྱེའི་ལམ་ལས་ཡུལ་རྟོགས་ཚུལ་དམན་པ་ཅིག་ཡིན་པར་ཐལ། དེ་ནས། ཕར་ཕྱིན་རང་རྐང་གི་ལམ་དུ་གྱུར་པའི་ཐེག་ཆེན་སོ་སྐྱེའི་ཆོས་དབྱིངས་རྟོགས་པ་དུ་མ་ཡོད་པ་གང་ཞིག་ཟེར། སོ་སྐྱེའི་ཆོས་དབྱིངས་དུ་མ་ཡོད་པ་གང་ཞིག་མཚོན་བྱེད་དཔེ་ཡེ་ཤེས་ཁྱོད་ཀྱིས་ས་ཆེ་སོང་། ཁྱོད་ཀྱིས་མཐའ་གཅིག་ཏུ་ཆོས་དབྱིངས་མ་རྟོགས་པའི་ཕྱིར་ཟེར། ད་ག་རེ་ཟེར་ན་ཕར་ཕྱིན་རང་རྐང་གི་ཐེག་ཆེན་སོ་སྐྱེ་དེ་གི་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡོད་རེད། རྟོགས་པ་ཡོད་རེད་དེ། ད་ཁོ་གི་འགྲོ་སྟངས་དེ་ནི་དོན་སྤྱི། ག་ཟེར་ན་ཆོས་དབྱིངས་མ་རྟོགས་ལབ་ཚར་དུས། ཆོས་དབྱིངས་རྩ་ནས་མ་རྟོགས་ལབ་ཚར་བ་ཡིན་དུས། དེ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་ཡུལ་རྟོགས་ཚུལ། ཕར་ཕྱིན་གྱི་སོ་སྐྱེའི་སྦྱོར་ལམ་པ་ལས་ཀྱང་རྟོགས་ཚུལ་སྐྱོ་བ་འདུག་ཟེར་འགྲོ་དགོས་རེད། མཚོན་བྱེད་དཔེ་ཡེ་ཤེས་ཁྱོད་ཀྱིས་མཐའ་གཅིག་ཏུ་ཆོས་དབྱིངས་མ་རྟོགས་པའི་ཕྱིར། འདོད་ན་ཟེར་དུས། ཕར་ཕྱིན་རང་རྐང་གི་ཐེག་ཆེན་སོ་སྐྱེའི་ལམ་ལས་ཡུལ་རྟོགས་ཚུལ་དམན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། ཁྱོད་ཕར་ཕྱིན་རང་རྐང་གི་ལམ་དེ་ལས་དམན་པའི་ལམ་ཡིན་པར་ཐལ། དེ་ནས་ཁྱོད་མཐའ་གཅིག་ཏུ་ག་ཚོད་ཁྱོད་དེ་རེད་བ། ག་སོ་རེད། དེ་ནས་ག་སོ་རེད། ཕར་ཕྱིན་རང་རྐང་གི་ཐེག་ཆེན་སོ་སྐྱེའི་ལམ་ལས། དེ་ནས་རང་གི་ལམ་ལས་ཡུལ་རྟོགས་ཚུལ་དམན་པ་ཡིན་པར་འདོད་པའི་ཕྱིར་ཟེར། འདོད་ན་ཟེར་ཏེ་ཁྱོད་ཕར་ཕྱིན་རང་གི་ལམ་དེ་དམན་པ་ཡིན་པར་ཐལ་འདོད་ཟེར་བ་ཡིན་ན། དེ་ནི་ཕར་ཕྱིན་ཆོས་ཅན་རང་ཆ་རེད། དེ་ནི་ཆོས་ཅན་རང་ཆ་ཞེས་ནས་ད་ལྟ་དེ་ཆོས་ཅན་ག་རེ། མཚོན་བྱེད་དཔེ་ཡེ་ཤེས་ཆོས་ཅན། དེ་ལས་དམན་པ་མ་ཡིན་པར་ཐལ། ཕར་ཕྱིན་རང་རྐང་གི་ལམ་དེ་ལས་དམན་པ་མ་ཡིན་པར་ཐལ། མཚོན་བྱེད་དཔེ་ཡེ་ཤེས་ཁྱོད་ཕར་ཕྱིན་རང་རྐང་ལམ་དེ་ལས་ཁྱད་པར་དུ་འཕགས་པའི་ལམ་ཡིན་པའི་ཕྱིར་ཏེ། དེ་ནི་སྔར་དྲངས་པའི་ད་སྔར་དྲངས་པའི་སྤྱི་དོན་གྱི་ལུང་དེའི་ཕྱིར། སྔར་དྲངས་པ་རེད། སྔར་དེ་ག་སོ་རེད། འདི་སྔོན་ལ་དྲངས་པ་རེད། འདི་སྡོམ་གསུམ་སྤྱི་དོན་གྱི་ལུང་། མཚོན་བྱེད་དཔེ་ཡེ་ཤེས་ནི་ཆོས་དབྱིངས་མངོན་སུམ་དུ་མཐོང་བ་མ་ཡིན་ན་ཡང་། དེ་བརྗོད་པ་དང་བྲལ་ཞིང་ བདེ་སྟོང་ཟུང་དུ་ཆུད་པ་ཆ་འདྲ་བས་ན་དཔེ་ཞེས་དྲངས་པའི་སྤྱི་དོན་ལུང་རྣམས་ཀྱི། ལུང་དེའི་ལུང་རྣམས་ཀྱི་ལུང་དེའི་ཕྱིར་ཟེར་བ་རེད། འདི་བར་དུ་ཟེར་བྱུང་ན་ཟེར་བ་རེད། ད་ཁོ་གིས་ཟེར་དུས་ཁོ་ལ་དེ་ནས། མཚོན་བྱེད་དཔེ་ཡེ་ཤེས་དེ་གིས་སྤྱིར་ཆོས་དབྱིངས་མངོན་སུམ་དུ་མ་རྟོགས་པ་དང་དེ་ནས། འདི་ག་ས། མཚོན་བྱེད་དཔེ་ཡེ་ཤེས་དེ་གིས་སྤྱིར་ཆོས་དབྱིངས་མངོན་སུམ་དུ་མ་རྟོགས་ན། དེ་ནི་ད་མ་རྟོགས་པ་རང་རེད་འདུག་ཟེར་ཏེ་བྱུང་སོང་། དེ་འདྲ་གི་མ་རེད་ཟེར་བ། དཔྱད་པར་བྱ་བའི་གཞིར་འདུག་ཀྱང་འདི་ལ་བསམ་བློ་ཏོག་ཙམ་བཏང་དགོས་འདུག་སྟེ་སྐྱོན་ཆེན་པོ་གང་ཡོད་མ་རེད་ཟེར་བ་རེད། སྐྱོན་ཆེན་པོ་གང་ཡོད་མ་རེད། སྐྱོན་ཆེར་མི་སྐྱོན་གང་ཡིན་ཟེར། མཚོན་བྱེད་དཔེ་ཡེ་ཤེས་དེ་རང་ཡུལ་དུ་གྱུར་པའི་ཆོས་དབྱིངས་མངོན་སུམ་རྟོགས་པ་རེད། ད་འདི་ནས་བཤད་པ་རེད། ཁོ་གི་འདྲ་བོ་ཡོད་རེད། ག་རེ་ཟེར་ན་མངོན་སུམ་དུ་མ་རྟོགས། དོན་སྤྱིའི་ཚུལ་ལ་མ་རྟོགས་ན་རྟོགས་ཚུལ་གཞན་དག་མེད་པ་འདྲ་བོ་རེད། ག་རེ་ཟེར་ན་མཚོན་བྱེད་དཔེ་ཡེ་ཤེས་དེ་གིས་སྤྱིར་མངོན་སུམ་དུ་མ་རྟོགས། དེ་ནས་དོན་སྤྱིའི་ཚུལ་དུ་མ་རྟོགས་ལབ་དུས་ད་རྟོགས་ཚུལ་གསུམ་པ་མེད་པ་འདྲ་བོ་ཁོ་ལ་སླར་བཤད་སོང་བ་རེད། བྱས་ཙང་འདི་ལ་བསམ་བློ་ཅིག་གཏོང་དགོས་འདུག་སྟེ་སྐྱོན་གང་ཡང་བྱེད་མ་རེད་ཟེར་བ་རེད། ག་རེ་ཟེར་ན། མཚོན་བྱེད་དཔེ་ཡེ་ཤེས་དེ་སྤྱིར་ཆོས་དབྱིངས་མངོན་སུམ་དུ་རྟོགས་ཡོད་མ་རེད་དེ། རང་ཡུལ་དུ་གྱུར་པའི་ཆོས་དབྱིངས་མངོན་སུམ་དུ་རྟོགས་པ་རེད། དེ་ནས་ཕར་ཕྱིན་རང་རྐང་གི་ཐེག་ཆེན་སྦྱོར་ལམ་པ། ཐེག་ཆེན་རང་རྐང་། ཕར་ཕྱིན་རང་རྐང་གི་ཐེག་ཆེན་སོ་སྐྱེའི་ལམ་དེ། ཨ་ནི་རང་ཡུལ་དུ་གྱུར་པའི་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་དུས། དེ་ནི་སྔར་གྱི་མཚོན་བྱེད་དཔེ་ཡེ་ཤེས། སྔར་གྱི་མཚོན་བྱེད་དཔེ་ཡེ་ཤེས་དེ། ཨ་ནི་ཕར་ཕྱིན་རང་རྐང་གི་སོ་སྐྱེའི་ལམ་ལས་ཡུལ་རྟོགས་ཚུལ་ཁྱད་པར་འཕགས། ཨ་ནི་ལམ་ལས་སོ་སྐྱེའི་ལམ་ལས་ཀྱང་ཁྱད་པར་འཕགས་པ་རེད་ཞེས་སྟོན་པ་ལ། ཨ་ནི་སྔར་གྱི་སྡོམ་གསུམ་སྤྱི་དོན་གྱི་ལུང་། སྤྱི་དོན་རྣམས་ཀྱི་ལུང་། སྔར་གྱི་ད་འདི་ལ་དཀའ་ལས་ཁག་པོ་བྱེད་དོ། སྔར་གྱི་སྤྱི་དོན། སྔར་གྱི་རྣམས་ཟེར་དེ་འཐད་པ་བྱས། སྤྱི་དེ་ལ་གྱིས་བརྒྱབ། སྔར་གྱི་སྤྱི་དོན་གྱི་ལུང་དེ་བྱུང་བ་ཡིན་པ་དང་། ད་དེ་ཚོ་གནས་ཚུལ་དེ་འདྲ་བཤད་ལ། གནས་ཚུལ་དེ་རྣམས་བཤད་པར་བྱ་བ་ལ་སྔར་གྱི་སྡོམ་གསུམ་སྤྱི་དོན་གྱི་ལུང་དེ་རྣམས་བྱུང་བ་རེད་ཟེར་བ་རེད། སྔར་གྱི་སྤྱི་དོན་གྱི་ལུང་དེ་རྣམས། ལུང་རྣམས་འདི་ཡར་འཁྲུགས་པ་ཡིན་ན་ནི་སྤྱི་དེ་ལས་ག་ཡ་དང་གྱ་བོ་གྱིས་བཟོ་གི་རེད། རྣམས་འདི་དགོས་པ་ཡིན་ན་ནི་ལུང་དེ་རྣམས་འབྱུང་བའི་ཕྱིར་ཟེར་རེད། ད་ནི་རྣམས་འདི་ཡོད་ཡོད་དུ་གཅིག་བྱས་ན་ཀམ་པུ་ཊར་འཁྲུག་ཏུ་ཡར་ནས་མར་སླེབས་པ་ཡིན་གྱི་རེད། རྣམས་འདི་ཡོད་པ་ཡིན་ན་དེ་ནི་ང་ཚོ་སྤྱི་དེ་ཁོས་གྱིས་བཟོ་ཞོག་རེད། ལུང་དེ་རྣམས་འབྱུང་བ་ཡིན་པ་དང་ཟེར་བ་རེད། འབྱུང་གི་རེད་ཟེར་བ་རེད། འབྱུང་བ་དང་འབྱུང་བ་ཡིན་པ་དང་། ཕར་ཕྱིན་རང་རྐང་གི་སོ་སྐྱེའི་གནས་སྐབས་སུ་ཆོས་དབྱིངས་རྟོགས་ཞེས་པའི་སྒྲ་ཟིན། ཆོས་དབྱིངས་རྟོགས་ཞེས་པའི་སྒྲ་ཟིན་དེ་ཡང་ད་དངོས། ཕར་ཕྱིན་རང་རྐང་གི་སོ་སྐྱེའི་གནས་སྐབས་སུ་ཟེར་ན། སྔགས་ལ་མ་ལྟོས་པར་ཕར་ཕྱིན་ཐེག་པ་ཁོ་རང་བཤད་པའི་སྐབས་སུ། ཨ་ནི་སོ་སྐྱེའི་ཡེ་ཤེས་ཀྱིས་ཆོས་དབྱིངས་རྟོགས་ཟེར་བའི་དངོས་སུ་ཅིག་བཤད། དངོས་སུ་སྒྲ་ཟིན་ལ་ཡོད་ཡོད་རེད་དེ། ད་དེ་གོ་ཡ་དེ་ག་རེ་རྟོགས་ཟེར་གོ་ཡ་དེ་ཆོས་དབྱིངས་དོན་སྤྱི་རྟོགས་པ་ལ། ཆོས་དབྱིངས་ཀྱི་དོན་སྤྱི་རྟོགས་པ་ལ་ཨ་ནི་བཤད་པ་གཙོ་ཆེ་གི་རེད་ཟེར་བ་རེད། ཡིན་ན་ཆོས་དབྱིངས་ཀྱི་དོན་སྤྱི་རྣམས། ཆོས་དབྱིངས་དོན་སྤྱི་དེ་ད་ཆོས་དབྱིངས་མཚན་ཉིད་པ་མ་རེད། རྣམ་གྲངས་པའི་ཆོས་དབྱིངས། རྣམ་གྲངས་པའི་ཆོས་དབྱིངས་ཡིན་པའི་ཕྱིར་ཟེར་ན། ཨ་ནི་ཆོས་དབྱིངས་བཏགས་པ་བ་རེད་ཟེར། ཆོས་དབྱིངས་བཏགས་པ་བ་ཡིན་པའི་ཕྱིར་ཟེར་བ་རེད། དེས་ན་མཚོན་བྱེད་དཔེ། དེས་ན་མཚོན་བྱེད་དཔེ་ཡེ་ཤེས་ཀྱིས་ཆོས་དབྱིངས་དོན་སྤྱིའི་ཚུལ་གྱིས་མངོན་སུམ་དུ་མཐོང་། ཕར་ཕྱིན་རང་རྐང་སོ་སྐྱེའི་གནས་སྐབས་སུ་ཆོས་དབྱིངས་ཀྱི་དོན་སྤྱི་མཐོང་བ་དེ་མངོན་སུམ་དུ་མ་མཐོང་བས་ན། ད་འདིར་ཁྱད་པར་འདི་བྱུང་བ་རེད། ང་ཚོ་ཟླ་བའི་དཔེའི་ཚུལ་གྱིས་མངོན་སུམ་དུ་མཐོང་ཟེར། ཆུ་ནང་གི་ཟླ་བའི་དཔེའི་ཚུལ་མངོན་སུམ་དུ་མཐོང་ཟེར་དགོས་རེད་བ། དེ་རེད། ཨ་ནི་བཤད་ན་མ་གོང་དུ་རྒྱ་ཆེར་བསྟན་རྒྱུ་མཚན་དེ་མཚོན་བྱེད་དཔེ་ཡེ་ཤེས་ཀྱིས། ཆོས་དབྱིངས་ཀྱི་དོན་སྤྱི་མངོན་སུམ་དུ་མཐོང་ལབ་ནས་འགྲིག་གི་རེད། ག་རེ་ཟེར་ན། ཆུ་ནང་གི་ཟླ་བ་མངོན་སུམ་དུ་མཐོང་བ་དེ་དཔེ་བཞག་པ་རེད་བ། དེ་ལབ་ནས་འགྲིག་གི་རེད། གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་རང་ཡུལ་དུ་གྱུར་པའི་ཆོས་དབྱིངས། རང་ཡུལ་དུ་གྱུར་པའི་ཆོས་དབྱིངས་སྤྲོས་བྲལ་མངོན་སུམ་དུ་མཐོང་ཟེར་བ་དང་། ཆོས་དབྱིངས་ཀྱི་དོན་སྤྱི་མངོན་སུམ་དུ་མཐོང་ཟེར་བ་གཅིག་པ་རེད། ད་དེ་ནས་ཆོས་དབྱིངས་ཀྱི་དོན་མངོན་སུམ་རྟོག་མེད་ཡེ་ཤེས་རེད། རྟོག་མེད་ཡེ་ཤེས་རེད་འདུག་བྱས་ཙང་མཚོན་བྱེད་དཔེ་ཡེ་ཤེས་ཀྱིས་ཆོས་དབྱིངས་དོན་སྤྱི་མངོན་སུམ་དུ་མཐོང་ཞིང་། ཕར་ཕྱིན་རང་རྐང་གི་སོ་སོའི་གནས་སྐབས་སུ་ཆོས་དབྱིངས་ཀྱི་དོན་སྤྱི་མཐོང་ན་ཡང་། དོན་སྤྱི་མཐོང་བ་ཡིན་ན་ཡང་། དེ་ནས་དེ་མངོན་སུམ་དུ་མ་མཐོང་བས་ཟེར་ན། ཆོས་དབྱིངས་དེ་མངོན་སུམ་དུ་མ་མཐོང་བས་ན། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་ལས། དེ་ནས་ཕར་ཕྱིན་རང་རྐང་གི་སོ་སྐྱེའི་ལམ་དེ། ཡུལ་རྟོགས་ཚུལ་དམན་པ་ཡིན་ཟེར་བ་འདི་གཉིས་ཆར་ཁྱད་པར། ཁོ་གི་རྟགས་གསལ་གཉིས་བཏང་པ་རེད་བ། དེ་ནས་ཁོ་གི་དོགས་པ་གཉིས་བཀང་པ་རེད། དཔེ་ཡེ་ཤེས་དེ་ཕར་ཕྱིན་གྱི་ལམ་ལས་དམན་པ། དཔེ་ཡེ་ཤེས་དེ་ཕར་ཕྱིན་ཡུལ་རྟོགས་ཚུལ་ལ་དམན་པ་ཟེར་གཉིས་བཤད་པ་རེད། གཉིས་ཀ་ལན་དུ་སྤྲད་པ་རེད། དེ་བཤད་པ་རེད། འོ་ན་མཚོན་བྱེད་དཔེ་ཡེ་ཤེས་དེ་བློ་རིག་གང་ཡིན་ན་ད་དེ་ནི་ཝརྞ་ཟེར་ན་ད་དེ་རེད། ཆོས་དབྱིངས་མཚོན་བྱེད་དཔེ་ཡེ་ཤེས་དེ་གི་ཡུལ་རྟོགས་ཚུལ་བཤད་ཟིན་པར་ཡུལ་རྟོགས་ཚུལ་ཧ་གོ་སོང་ཟེར་བ་ཝརྞ། ཆོས་དབྱིངས་དཔེ་ཡེ་ཤེས་དེ་གི་ཡུལ་རྟོགས་ཚུལ་ག་འདྲ་ཡིན་པ་ད་གསལ་པོ་ཅིག་ཧ་གོ་སོང་ཟེར་བ་རེད། ཡིན་ན་ཡང་ད་མཚོན་བྱེད་དཔེ་ཡེ་ཤེས་དེ་བློ་རིག་གང་རེད་ཟེར་བ་རེད། བློ་རིག་གང་ཡིན། བློ་རིག་གང་ཡིན་ཟེར་བྱུང་ན་ཟེར་བློ་ཡི་རིགས་འདྲ་པོ་དེ། འདི་ལ་ཕྱིས་ཀྱི་མཁས་པ་ཁ་ཅིག་ཟེར་ན། མཚོན་བྱེད་དཔེ་ཡེ་ཤེས་ཟེར་བ་འདི་ལ་བློ་རིག་གང་ཡིན་དཔྱད་པ་གཏོང་བའི་སྐབས་སུ། ཕྱིས་ཀྱི་མཁས་པ་ཁ་ཅིག་འདི་འདྲས་ཟེར་གྱི་འདུག་ཟེར་བ་རེད། ད་མཚོན་བྱེད་དཔེ་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་ཡིན་ཟེར་མཁན་ཅིག་ཡང་འདུག་དེ་ནས་མཚོན་བྱེད་དཔེ་ཡེ་ཤེས་དེ་རྟོག་པར་འདོད་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པ་ཟེར་མཁན་ཅིག་འདུག་ཆོས་དབྱིངས་ཡེ་ཤེས་དེ་རང་རིག་མངོན་སུམ་དུ་ཡིན་ཟེར་མཁན་འདུག་འདོད་པའི་ལུགས་གསུམ་བྱུང་བ་ལས་ཟེར་བ་རེད། དང་པོ། ཨ་ནི་ཆོས་དབྱིངས་ག་ཚོད་འདི་མཚོན་བྱེད་དཔེ་ཡེ་ཤེས་རྣལ་འབྱོར་མངོན་སུམ་ཡིན་ཟེར་བ་དེ་མི་འཐད་དེ། དང་པོ་ནི་ཟེར་དུས། དང་པོ། ཨ་ནི་དེ་རེད་པ་ག་སོ་རེད། མཚོན་བྱེད་དཔེ་ཡེ་ཤེས་འདི་རྣལ་འབྱོར་མངོན་སུམ་ཡིན་ཟེར་བ་དེ་མི་འཐད་ཟེར་ན་མི་འཐད་ཞུ་བ། འོ་ན་ག་རེ་ཟེར་ན་འདི་སྡུག་ཤོས་དེ་རེད། དམ་བཅའ་གསུམ་ན་རྟོག་པ་ཡིན་ཟེར་ཏེ་ཁོ་སོ་སྐྱེ་ལ་ཡོད་པ་དེ་དོགས་པ་སྐྱེ་སྲིད་པ་རེད། འོ་ན་ད་མི་འཐད་ཟེར། ད་འོ་ན་ཟེར་ང་ཚོ་ཧ་གོ་རྣལ་འབྱོར་མངོན་སུམ་ཟེར་གི་ཧ་གོ་སོང་། དེ་འགྲིག་མི་འདུག་ཟེར། དེ་ཆོས་ཅན། མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། དོན་དམ་བདེན་པ་མངོན་སུམ་དུ་མཐོང་བ་ཡིན་པར་ཐལ་ཟེར་ཏེ་འདི་དེ་རེད། སྤྱིར་རེད། སྤྱིར་ལབ་པ་ནི། ཆོས་དབྱིངས་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། སྤྱིར་དོན་དམ་བདེན་པ་སྤྲོས་བྲལ་ཆོས་དབྱིངས་མངོན་སུམ་དུ་རྟོགས་པའི་ལམ་ཡིན་པར་ཐལ། ཁྱོད་རྣལ་འབྱོར་མངོན་སུམ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། སྤྱིར་དོན་དམ་བདེན་པ་སྤྲོས་བྲལ་ཆོས་དབྱིངས་མངོན་སུམ་དུ་མཐོང་བའི་ལམ་ཡིན་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་མཚོན་བྱེད་དཔེ་ཡེ་ཤེས་དེ་ཆོས་ཅན། ཁྱོད་མཚོན་བྱ་དོན་གྱི་ཡེ་ཤེས་ཡིན་པར་ཐལ། དེ་ནས་སྤྱིར་དེ་ནས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་མཐོང་བའི་ལམ་ཡིན་པར་འདོད་པ་གང་ཞིག་དེ་ནི་གསང་སྔགས་བླ་མེད་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་འདི་མ་བྱུང་ཚར་རེད། ག་ཟེར་ན་མཚོན་བྱེད་དཔེ་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་དུ་ཁས་བླངས་ན་མཚོན་བྱ་དོན་གྱི་ཡེ་ཤེས་ཆགས་འགྲོ་བ་རེད། དེ་འགྲོ་ས་ཡོད་མ་རེད། དེ་རེད་བ། ལུགས་གཉིས་པ་ཡང་མི་འཐད་དེ། ལུགས་གཉིས་པ། མཚོན་བྱེད་དཔེ་ཡེ་ཤེས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པར་འདོད་པ་ཡང་མི་འཐད་དེ་ཟེར་བ་རེད། ག་རེ་ཟེར་ན་མཚོན་བྱེད་དཔེ་ཡེ་ཤེས་དེ་རྟོག་བྲལ་ཡིན་པའི་ཕྱིར། མཚོན་བྱེད་དཔེ་ཡེ་ཤེས་དེ་རྟོག་མེད་ཡེ་ཤེས་རེད། མཚོན་བྱེད་དཔེ་ཡེ་ཤེས་ཡིན་ན་ད་དེ་མ་འདྲ་བའི་ཁྱད་པར་ག་རེ་ཟེར་ན། ཆོས་དབྱིངས་དོན་སྤྱིའི་མངོན་སུམ། ཆོས་དབྱིངས་དོན་སྤྱིའི་ཚུལ་དུ་མངོན་སུམ་དུ་རྟོགས་པ་རེད་དེ། རྟོགས་མཁན་དེ་ཕར་ཕྱིན་ཐེག་པ་དང་མ་འདྲ་བར་རྟོག་མེད་ཆགས་སོང་བ་རེད། རྟོག་མེད་ཡེ་ཤེས་རེད་དེ། བྱས་ཙང་མཚོན་བྱེད་དཔེ་ཡེ་ཤེས་དེ་རྟོག་བྲལ་དང་རྟོག་མེད་ཡིན་པའི་ཕྱིར་ཏེ། ཨ་ནི་ཟབ་དོན་བདུད་རྩིའི་སྙིང་པོ་འདི་གསུངས་འདུག་ཟེར། ཡེ་ཤེས་སྐྱེ་ཚེ་སྤོང་སེམས་ཞེན་ཡུལ་དང་། ཞེས་པའི་ཐད་ཀྱི་འགྲེལ་པ་ལས་ཟེར་ན། ཡེ་ཤེས་སྐྱེ་ཚེ་སྤོང་སེམས་ཞེན་ཡུལ་དང་ཟེར་ན། མཚོན་བྱེད་དཔེ་ཡེ་ཤེས་སྐྱེ་བའི་ཚེ་ཡང་ཟེར་བ་རེད། དེ་ནས་ཐ་མལ་གྱི་རྣམ་རྟོག་སྤོང་བར་བྱའོ་སྙམ་པའི་སེམས་པ་ཡེ་ཤེས་དེ་ལས་གཞན་དུ་གྱུར་པ་ཅིག་ཡོད་རེད་པས་ཟེར་བྱུང་ན། ད་དེ་འདྲ་ཡོད་མ་རེད་ཟེར་བས། དེ་ནས་མཚོན་བྱེད་དཔེ་ཡེ་ཤེས་སྐྱེས་པ་དུས་དེའི་ཚེ་ཡེ་ཤེས་དེའི་ངོ་བོར་མ་གྱུར་པའི་རྣམ་པའི་ངོ་བོ་གང་ཡང་མེད་པ་དང་གཅིག་བྱས། ཨ་ནི་རྟོག་པ་མངོན་གྱུར་པ་དེའི་སྐོར་དུ་སྐྱེ་མི་སྲིད་པ་ཡིན་ཞེས་པའི་རང་འགྲེལ་ནང་ལ། དེ་ནི་རྟོག་མེད་ཡིན་གསུངས་འདུག་ཟེར། མཚོན་བྱེད་དཔེ་ཡེ་ཤེས་རྟོག་པ་ཐམས་ཅད་དང་བྲལ་བ། མཚོན་བྱེད་དཔེ་ཡེ་ཤེས་ནི་རྟོག་པ་ཐམས་ཅད་དང་བྲལ་བ་རྟོག་མེད་ཡིན་མཁན། ནམ་མཁའི་ཟླ་བ་ལྟར་འདོད་པ་ལ་ཆུ་ནང་གི་ཟླ་བའི་གཟུགས་བརྙན་མངོན་སུམ་མཐོང་བ་དང་འདྲ་བར། དེ་ནི་རང་ཡུལ་དུ་གྱུར་པའི་ཆོས་ཅན་དོན་དམ་དུ་མངོན་སུམ་རྟོགས་པའི་ཡེ་ཤེས་སྐྱེས་པའི་ཚེ་ཞེས་གསུངས་པ་དེ་འཐད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་དེ་ཡིན་དུས་རྟོག་པ་རྩ་ནས་མ་རེད། རྟོག་མེད་རེད་ཟེར་བ་རེད། ད་དེ་ནི་དཔེ་ཡེ་ཤེས་ཟེར། ད་ང་ཚོ་དཔེ་ཡེ་ཤེས་ཅིག་དགོས་ཀྱི་རེད་བ། ད་ནི་དཔེ་ཡེ་ཤེས་ཅིག་འདིར་མང་པོ་བྱུང་སོང་། དཔེ་ཡེ་ཤེས་ཟེར་ད་ཡིན་རྒྱུ་རེད། བླ་མེད་ཀྱི་ཐེག་པ་ཉམས་ལེན་བྱེད་མཁན་སོ་སོའི་སྐྱེ་བོ་གཅིག་ལ། ཨ་ནི་རང་ཡུལ་དུ་གྱུར་པའི་ཆོས་ཉིད་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་ཨ་ནི་རྟོག་མེད་ཡེ་ཤེས་གཅིག་ལ་དཔེ་ཡེ་ཤེས་ཟེར་དགོས་རེད། འདི་དཔེ་ཡེ་ཤེས་ལབ་པའི་རྒྱུ་མཚན་ག་རེ་ཟེར་ན། མཚོན་བྱའི་དོན་དང་འདྲ་བོ་ཡོད་རེད། མཚོན་བྱའི་དོན་འདིས་མཚོན་ཐུབ་ཀྱི་ཡོད་རེད། མཚོན་བྱའི་དོན་ཟེར་ཡས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཨ་ནི་བརྗོད་པ་དང་བྲལ་བ། བདེ་སྟོང་ཟུང་འཇུག་ཆ་འདྲ་བ་ལ་སོགས་པ་འདིས་མཚོན་ཐུབ་ཀྱི་ཡོད་དུས། ཨ་ནི་དཔེ་ཡེ་ཤེས་ཟེར་བ་རེད། དེས་ན་ལུགས་གསུམ་པ་འཐད་དེ་ཟེར་ཏེ། ད་རྣལ་འབྱོར་དཔེ་ཡེ་ཤེས་དེ། དཔེ་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་ཡིན་ཟེར་བ་དང་། རྟོག་པ་ཡིན་ཟེར་བ་དང་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ལུགས་གསུམ་པ་དེ་འཐད་དེ། ད་དེ་མི་དེ་མ་དག་པ་ཡིན་ས་རེད་གསུངས་འདུག་མ་བྱུང་བས། ད་ལུགས་གསུམ་པ་ ལུགས་གསུམ་པ་རང་རིག་མངོན་སུམ་དུ་འདོད་པ་འདི་འཐད་དེ། རང་རིག་མངོན་སུམ་ཡིན་ལབ་ན་འགྲིག་གི་རེད་ཟེར། འཐད་དེ། ཡིན་ནའི་ད་རང་རིག་མངོན་སུམ་ཟེར་དེ་མདོ་སྡེ་པའི་བཤད་རྒྱུའི་རང་རིག་མངོན་སུམ་དང་སེམས་ཙམ་པའི་རང་རིག་མངོན་སུམ་དང་འདྲ་གི་མ་རེད། བྱས་ཙང་ལུགས་གསུམ་པ་འདི་འཐད་ཟེར་ན་ད་མི་དེ་མ་དག་པ་མེད་འགྲོ་བསམ་པ། ད་ཡིན་ན་དང་པོ་ང་ཚོ་དེ་སློབ་སྦྱོང་བྱེད་དུས་མི་དེ་རྟགས་བརྒྱབ། ཨ་ནི་མ་དཔེ་ལ་ལྟ་དེ་ག་རེ་བྱུང་ལྟ་འགྲིག་ད་འདི་ནས་འགྲེལ་པ་བརྒྱུད་དེ་མི་དེ་མ་འགྲིག་པ་རང་བྱས་བཤད་ཀྱི་ཡོད། དེ་ནས་ད་འདི་ལ་རྟགས་རྒྱབ་ཁྱོད་འགྲིག་རེད། དེས་ན་ཟེར་འདི་ཚིག་འདིར་ལྟ་ན་ཧ་གོ། འདི་མི་དེ་མ་བྱུང་བ། དེས་ན་ཟེར་དུས། རྣལ་འབྱོར་མངོན་སུམ་ལ་ལྡོག་པ་མི་འཐད་པར་བསྟན་ཟིན་པ། རྟོགས་པར་འདོད་པ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ལུགས་གསུམ་པ་འདི་འཐད་དེ་ཟེར་འགྲོ་ཡ་ཡིན་ས་རེད་བསམ་གྱི་འདུག་ལུགས་གསུམ་པ་ཨ་ནི་དཔེ་ཡེ་ཤེས་རང་རིག་མངོན་སུམ་འདོད་པ་འདི་འཐད་དེ་ཟེར་བ་རེད། ག་རེ་ཟེར་ན། སོ་སོའི་སྐྱེ་བོའི་རྒྱུད་ཀྱི་སྔགས་ཀྱི་ཡེ་ཤེས་ག་རེ་ཟེར་ན། དཔེ་ཡེ་ཤེས་དེ་སོ་སོའི་སྐྱེ་བོའི་རྒྱུད་གསང་སྔགས་བླ་མེད་ཀྱི་ཡེ་ཤེས་ཡིན་པས་རང་རིག་ཡེ་ཤེས་རིག་གི་རེད། རང་རིག་ཡེ་ཤེས་རེད་དེ། རང་རིག་ཡེ་ཤེས་རེད། རང་རིག་ཡེ་ཤེས་ན་རང་རིག་མངོན་སུམ་མ་ཡིན་མི་དགོས་པའི་ཕྱིར་ཟེར། འདི་ལ་མི་གཅིག་ཆད་སོང་། རང་རིག་མངོན་སུམ་མ་ཡིན་པའི་ཕྱིར་ཟེར་དེ་ཆད་པས། རང་རིག་མངོན་སུམ་མ་ཡིན་མི་དགོས་པའི་ཕྱིར་མ་རྒྱུག་མི་བླུགས་ནས་ད་ཐལ་བ་དེ་འགྲོ་ཡ་རེད། དེས་ན་འདི་ལ་ད་དེ་ནས། དེས་ན་ཟེར་བའི་རྒྱུ་མཚན་ག་རེ། དེ་ཡང་འདི་དེས་ན་ཞེས་དེས་ན་འདི་ཚིག་དོན་ཚང་མར་གོ་རྒྱུ་རེད་ལ། དེས་ན་ཟེར་དུས་ད་དཔེ་ཡེ་ཤེས་དེ་རང་རིག་མངོན་སུམ་ཡིན་པར་བསྟན་པ་རྒྱུ་མཚན་དེས་ན་ཨ་ནི་དཔེ་ཡེ་ཤེས་འདི་ལ་འདི་འདྲ་བའི་མཚན་དོན་གཅིག་མིང་གི་འདྲ་མང་པོ་ཡོད་རེད་ཟེར་བ་རེད། ད་འདི་ལ་བྱས་ཙང་འདི་ལ་འདི་དེས་ན་ཟེར་བ་དེ་གོང་གི་དེས་ན་ཟེར་དེ་མི་དེ་ཡོད་ས་མ་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ད་ཡང་བསྐྱར་ཞུས་ན་དེས་ན་ཟེར་དེ་འགྲོ་སྟངས་གཅིག་རེད། ད་སློབ་སྦྱོང་བྱེད་དགོས་དུས་དེ་ནས་ད་དཔེ་ཡེ་ཤེས་དེ་རྣལ་འབྱོར་མངོན་སུམ་དུ་འདོད་པ་དེ་མི་འཐད་པར་བསྟན་ཟིན་པ་དེས་ན། དཔེ་ཡེ་ཤེས་དེ་རྟོགས་པར་འདོད་པ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ལུགས་གསུམ་པ། དཔེ་ཡེ་ཤེས་དེ་རང་རིག་མངོན་སུམ་འདོད་པ་འདི་འཐད་ཟེར། འཐད་དེ་ག་རེ་ཟེར་ན། དཔེ་ཡེ་ཤེས་དེ་སོ་སོའི་སྐྱེ་བོའི་རྒྱུད་ཀྱི་གསང་སྔགས་བླ་མེད་ཀྱི་ཡེ་ཤེས་ཡིན་པས། དཔེ་ཡེ་ཤེས་དེ་རང་རིག་ཡེ་ཤེས་སུ་འཐད་ཟེར། རང་རིག་ཡེ་ཤེས་རེད་ཟེར་བ་རེད། ཨ་ནི་དཔེ་ཡེ་ཤེས་དེ་རང་རིག་ཡེ་ཤེས་ཡིན་ན། དཔེ་ཡེ་ཤེས་དེ་རང་རིག་པའི་ཡེ་ཤེས་ཡིན་ན། རང་རིག་མངོན་སུམ་མ་ཡིན་མི་དགོས་པའི་ཕྱིར་ཟེར། རང་རིག་མངོན་སུམ་མ་ཡིན་པ། རང་རིག་མངོན་སུམ་མ་ཡིན་པ་ཡིན་དགོས་མ་རེད་ཟེར། མི་དགོས་པའི་ཕྱིར་ཟེར། དེས་ན་ཨ་ནི་ད་དཔེ་ཡེ་ཤེས་དེ་རང་རིག་པའི་ཡེ་ཤེས་པའི་རྒྱུ་མཚན་དེས་ན་ཨ་ནི་དཔེ་ཡེ་ཤེས་འདི་ལ་ད་དུང་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོད་རེད་ཟེར། རང་བྱུང་གི་ཡེ་ཤེས་ཟེར་ན། ལུས་དང་གནད་དུ་བསྣུན་པ་ལས། རང་གི་ངང་གིས་བྱུང་བས་ན་རང་བྱུང་གི་ཡེ་ཤེས་ཟེར་བ་རེད། བདེ་བའི་ངོ་བོར་སྐྱེས་པས་ན་བདེ་ཆེན་གྱི་ཡེ་ཤེས། ཚིག་གིས་བརྗོད་པ་ཚིག་གིས་བརྗོད་མི་ཤེས་པ་ན་བརྗོད་བྲལ་གྱི་ཡེ་ཤེས། དེ་ནས་ཐོག་མ་མེད་པ་ནས་དབྱེར་མེད་དུ་ཡོད་པས་ན་ལྷན་ཅིག་པའི་ཡེ་ཤེས། གཞན་གྱིས་རྟོགས་པ་མ་ཡིན་པར་སོ་སོ་རང་གིས་རིག་པས་ན་རང་རིག་པའི་ཡེ་ཤེས། མཐའ་དབུས་མེད་པས་ན་མཁའ་མཉམ་གྱི་ཡེ་ཤེས། གློ་བུར་གྱི་རྣམ་པར་རྟོག་པའང་མེད་པས་ན་རྡུལ་བྲལ་གྱི་ཡེ་ཤེས། མཐའ་བཞིའི་སྤྲོས་པ་དང་བྲལ་བས་ན་སྟོང་པ་ཉིད་ཡེ་ཤེས། ཐབས་ཤེས་དབྱེར་མེད་པས་ན་ཟུང་འཇུག་ཡེ་ཤེས། གཞན་དུ་མི་འགྱུར་བ་ན་འགྱུར་མེད་ཀྱི་ཡི་གེ། འགྱུར་མེད་ཀྱི་ཡི་གེ་ཟེར། ད་འདིར་འགྱུར་མེད་ཀྱི་ཡེ་ཤེས། འགྱུར་མེད་ཀྱི་ཡི་གེ་ལབ་ན་འགྲིག་གི་ཡོད་རེད། ད་ཡི་གེ་ཟེར་ཏེ་རྟགས་བརྒྱབ་ཤིང་ཡེ་ཤེས་ཟེར་ཏེ་རྟགས་བརྒྱབ་ནས་ཡང་གཅིག་པ་ཚང་མ་ཡེ་ཤེས་སླེབས་ཀྱི་འདུག་བཞག་བྱས་ན་འགྲིག་གི་རེད། ཡིན་རྒྱུ་ཡི་གེ་ཁོ་དོན་དག་རེད། གཞན་དུ་མི་འགྱུར་བ་ནི་འགྱུར་མེད་ཀྱི་ཡེ་ཤེས། རང་བཞིན་རྒྱུའི་དུས་ན་ཡོད་པས་ན་དེ་ནི་ལྷུན་གྲུབ་ཀྱི་ཡེ་ཤེས། དེ་ནས་རྐྱེན་གྱིས་གསར་དུ་མ་སྐྱེས་པས་ན་མ་བཅོས་པའི་ཡེ་ཤེས་ཞེས་བྱ་བ་ཡིན་ཏེ་ཟེར། ད་འདི་དོན་གཅིག་མིང་གི་གཏམ་ལ་བཤད་སོང་བ་རེད། དེ་ཡང་ཟབ་དོན། ཟབ་དོན་བདུད་རྩི་སྙིང་པོ་ལས་ཟེར། དོན་བདུད་རྩི་སྙིང་པོ་ཟེར་ན་ཟབ་ཆེ་སོང་བ་རེད། དོན་བདུད་རྩི་ཡོད་ཟབ་དོན་བདུད་རྩི་སྙིང་པོ་ལས་ཟེར། བདུད་རྩི་སྙིང་པོ་ལས། སྐལ་ལྡན་གང་གིས་རྣལ་འབྱོར། སྐལ་ལྡན་གང་གིས་རྣལ་འབྱོར་ཆེན་པོ་ཡི། གསང་སྔགས་སྡོམ་པ་དབང་གི་ཡེ་ཤེས་ལམ་གྱི། ལམ་གྱི་ཉམས་མྱོང་ཕྱག་རྒྱ་ཆེན་པོ་དང་། རང་བྱུང་ཡེ་ཤེས་ལ་སོགས་ཏེ། སྐལ་ལྡན་གྱི་རྣལ་འབྱོར་པ་གང་གིས་མངོན་སུམ་དུ་བྱས་པའི་རྣལ་འབྱོར་ཆེན་པོ་བླ་མེད་ཀྱི་བླ་མེད་སྔགས་ཀྱི་སྡོམ་པ་ལ་སྤྱིར་དུ་མ་ཡོད་པའི་ནང་ནས་དབང་གི་སྐབས་སུ་སྐྱེས་པའི་ཡེ་ཤེས་དང་། ལམ་གྱི་ཉམས་མྱོང་དང་ཕྱག་རྒྱ་ཆེན་པོ་རྣམས་སྔགས་སྡོམ་དུ་འཇོག་པའི་སྐབས་སུ་གསུམ་པ་ཡེ་ཤེས་གཅིག་གི་རྣམ་གྲངས་ཡིན་པར་ཤེས་དགོས་རེད། དེ་དང་མཚན་ཉིད་རྣམ་གྲངས་གཅིག་པ་ད་དུང་དུ་མ་ཨ་ནི་རྒྱུད་ལས་གསུངས་པ་ཡིན་ཏེ་ཟེར་བ་རེད། ཨ་ནི་རང་བྱུང་གི་ཡེ་ཤེས། བདེ་ཆེན་ཡེ་ཤེས། བརྗོད་བྲལ་ཡེ་ཤེས། ལྷན་ཅིག་སྐྱེས་པའི་ཡེ་ཤེས། རང་རིག་པའི་རང་ཉིད་མ་རེད། རང་རིག་རེད། ཉ་གི་གུ་ཉི་ད་ཉིད་མ་རེད། ར་གི་གུ་རི་གི་རང་རིག་གི་ཡེ་ཤེས། དེ་ནས་ མཁའ་མཉམ་གྱི་ཡེ་ཤེས། རྡུལ་བྲལ་གྱི་ཡེ་ཤེས། སྟོང་པ་ཡེ་ཤེས། ཟུང་འཇུག་ཡེ་ཤེས། འགྱུར་མེད་ཀྱི་ཡེ་ཤེས། ལྷུན་གྲུབ་ཡེ་ཤེས། ཨ་ནི་མ་བཅོས་པའི་ཡེ་ཤེས་ཟེར། མ་བཅོས་ཡེ་ཤེས་བྱས། ཨ་ནི་དེ་ལྟ་བུའི་ད་དེ་ནི་དབྱེར་མེད་ཤེས་ནས་དེ་ལྟ་བུའི་དབང་དང་རིམ་གཉིས་ལ་སྐྱེས་པའི་ཡེ་ཤེས་དེ་ཉིད་ལ་སྣང་བའི་དངོས་པོ་མཐའ་དག་འབྲས་བུའི་སངས་རྒྱས་ཀྱི་སའི་ཡོན་ཏན་མཐའ་དག་དབྱེར་མེད་དུ་ཤེས་ཤིང་། ལམ་སྡོམ་པ་གསུམ་པོ་མཐའ་དག་སྔར་བཤད་པའི་ཡོན་ཏན་གྱི་རྟོགས་པ་མཐའ་དག་སྔགས་ཀྱི་བཟླས་པ་སྦྱིན་སྲེག་ལ་སོགས་པའི་སྤྱོད་པ་མཐའ་དག་དབྱེར་མེད་དུ་ཤེས་ནས། དབྱེར་མེད་དུ་ཤེས་ནས་རྩེ་གཅིག་ཏུ་སྒྲུབ་པ་སྟེ་རྩེ་གཅིག་ཏུ་ཉམས་སུ་ལེན་པའི་གང་ཟག་དེ་ལ་གསང་བ་ཆེན་པོ་རྣལ་འབྱོར་བླ་ན་མེད་པའི་རྣལ་འབྱོར་པ་ཞེས་ཟེར་གྱི་རེད་ཟེར་བ་རེད། དེ་ནི་ཡེ་ཤེས་སྐྱེ་ཚེ་དེ་དག་སྡོམ་པ་ཡི། མིང་གི་རྣམ་གྲངས་ཡིན་ཀྱང་མ་སྐྱེས་ན། སྤོང་གསུམ་ཚུལ་ཙམ་ལ་དེ་དག་མི་འཇུག་པས། ཁྱབ་མཉམ་ཡུལ་དུ་འཁྲུལ་བར་མི་བྱའོ་ཟེར། ཡེ་ཤེས་སྐྱེ་ཚེ་ཟེར་དུས། དབང་དང་རིམ་གཉིས་ལས་སྐྱེས་པའི་ཡེ་ཤེས་ལ་སྔགས་སྡོམ་དུ་འཇོག་པ་དུས་དེའི་ཚེ་ཟེར་བ་རེད། སྔར་གྱི་མཚན་ཉིད་རྣམ་གྲངས་དེ་དག་སྔགས་ཀྱི་སྡོམ་པ་ཡི་མིང་གི་རྣམ་གྲངས་ཡིན་པ་ཡིན་ན་ཡང་། ཡིན་པ་ཡིན་ན་ཡང་དེ་ནི་དབང་དང་རིམ་གཉིས་ཡེ་ཤེས། དབང་དང་རིམ་གཉིས་ལས་ཡེ་ཤེས་མ་སྐྱེས་ན། དེ་ནི་མི་མཐུན་ཕྱོགས་སྤོང་བའི་སྤོང་སེམས་ཙམ་ལ། སྤོང་སེམས་ལ་དེ་དག་མི་འཇུག་པས་ཟེར་ན། དེ་ནི་སྔར་གྱི་མཚན་ཉིད་རྣམ་གྲངས་དེ་དག་མི་འཇུག་པས། ཨ་ནི་བྱས་ཙང་ཡིན་ཁྱབ་མཉམ་དུ་ནམ་ཡང་འཁྲུལ་བར་མི་བྱའོ། ཞེས་གསུངས་པའི་ཕྱིར། ད་དུང་ལུགས་གསུམ་པ་འདི་ལ་དཔྱད་དུ་ཡོད་དེ་ཟེར་ཏེ། ད་དུང་ལུགས་གསུམ་པ་འདི་ལ་དཔྱད་དུ་ཡོད་དེ་ཟེར། ད་དུང་ལུགས་གསུམ་པ་ག་རེ་འདི་རེད་བ། རང་རིག་མངོན་སུམ་ཡིན་ཟེར་མཁན་དེ་ལ། རང་རིག་མངོན་སུམ་ཡིན་ཟེར་བ་དེ་ལ། ད་དུང་ལུགས་གསུམ་པ་ཨ་ནི་དཔེའི་ཡེ་ཤེས་རང་རིག་མངོན་སུམ་ཡིན་ཟེར་བ་འདི་ལ་དོགས་པ་དེ་ཡོད་རེད་ཟེར་བ་རེད། ད་དུང་ལུགས་གསུམ་པ། ལུགས་གསུམ་པ་དེ་ནི་འདི་ཡོད་དེ་ཟེར། ད་དུང་ལུགས་གསུམ་པ་དཔེའི་ཡེ་ཤེས་རང་རིག་ཡིན་ཟེར་བ་འདི་ལ་དོགས་པ་དེ་ཡོད་རེད་ཟེར། དོགས་པ་འདི་ཡོད་དེ། དོགས་པ་འདི་ཡོད་རེད་ཟེར། ག་རེ་ཟེར་ན། ད་དཔེའི་ཡེ་ཤེས་དེ་རང་རིག་ཡིན་ཁས་བླངས་པས་ན་ཁོ་རང་རྟོགས་བྱ་དེ་ཁོ་རང་དེ་རྫས་གཅིག་ཡིན་དགོས་རེད། དེ་དོགས་པ་བསླངས་སོང་རེད། བྱས་ཙང་འོ་ན་ཆོས་དབྱིངས་དོན་སྤྱི་དེ་ད་ཆོས་དབྱིངས་དོན་སྤྱི་དེ་ནམ་རྒྱུན་ང་ཚོ་ཚད་མའི་ཆོས་སྐད་བྱས་ན་སྤྱི་མཚན་ལབ་དགོས་རེད་བ། དེ་རེད། སྤྱི་མཚན། ད་དེ་རེད། འོ་ན་ཆོས་དབྱིངས་དོན་སྤྱི་དེ་ཆོས་ཅན་ཁྱོད་སྤྱི་མཚན་མ་ཡིན་པར་ཐལ། དོན་སྤྱི་དེ་མི་རྟག་པ་ཡིན་པའི་ཕྱིར་ཏེ། ཆོས་དབྱིངས་དོན་སྤྱི་དེ་རྫས་སུ་གྲུབ་པ་ཡིན་པའི་ཕྱིར་ཏེ། ཆོས་དབྱིངས་དོན་སྤྱི་དེ་མཚོན་བྱེད་དཔེའི་ཡེ་ཤེས་དང་རྫས་གཅིག་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེའི་ཡེ་ཤེས་རྟོགས་བྱ་ཡིན་པ་གང་ཞིག་མཚོན་བྱེད་དཔེའི་ཡེ་ཤེས་དེ་རང་གི་རིག་བྱ་དཔེའི་ཡེ་ཤེས་དང་། དེ་རེད། མཚོན་བྱེད་དཔེའི་ཡེ་ཤེས་དེ་རང་གི་རིག་བྱ། རང་གི་རིག་བྱ་དཔེའི་ཡེ་ཤེས་རང་དང་རྫས་གཅིག་པ་ཁོ་ན་རིག་པའི་མངོན་སུམ་ཡིན་པའི་ཕྱིར་ཟེར་བ་རེད། ད་འདིའི་དོགས་པ་འདུག་སེ་བསླངས་པ་དེ་རིམ་པ་བཞིན་འགྲོ་ན། འདི་ཁོ་རང་བཤད་ན། ད་དུང་ལུགས་གསུམ་པ་དེ་ལ་དོགས་པ་ཡོད་དེ། ད་དུང་ལུགས་གསུམ་པ་དཔེའི་ཡེ་ཤེས། དེ་ནས་ག་སོ་དཔེའི་ཡེ་ཤེས་རང་རིག་མངོན་སུམ་ཡིན་ཟེར་བ་འདི་ལ་དོགས་པ་འདི་ཡོད་རེད་ཟེར། འོ་ན་ཆོས་དབྱིངས་དོན་སྤྱི་དེ་ཆོས་ཅན། ཆོས་དབྱིངས་ཀྱི་དོན་སྤྱི་ཆོས་ཅན། ཁྱོད་སྤྱི་མཚན་མ་ཡིན་པར་ཐལ། སྤྱི་མཚན་མ་ཡིན་པར་ཐལ། ཁྱོད་ཆོས་དབྱིངས་དོན་སྤྱི་དེ་མི་རྟག་པ་ཡིན་པའི་ཕྱིར་ཏེ། ཆོས་དབྱིངས་དོན་སྤྱི་དེ་རྫས་སུ་གྲུབ་པའི་ཕྱིར་ཏེ། ད་དེ་ནི་མ་ལྟས་སེ་འགྲོ་ལྟ་སེ་འགྲོ་སྟངས་དེ་དཀའ་ལས་ཁག་པོ་ཞིག་ད་ཡིན་ན་ད་གང་ཡོད་པ་ན་ཡིན་འགྲོ་གི་ཡིན། ཆོས་དབྱིངས་དོན་སྤྱི་དེ་ཆོས་ཅན་སྤྱི་མཚན་མ་ཡིན་པར་ཐལ། ད་དེ་རེད། དེ་ལབ་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ད། འོ་ཆོས་དབྱིངས་དོན་སྤྱི་དེ་ཆོས་ཅན་སྤྱི་མཚན་མ་ཡིན་པར་ཐལ། ཆོས་དབྱིངས་དོན་སྤྱི་དེ་མི་རྟག་པ་ཡིན་པའི་ཕྱིར་ཏེ། ད་འདི་འདྲའི་ཆགས་འགྲོ་ཁོས་འདི་བསམ་པ་རེད། གལ་སྲིད། དཔེའི་ཡེ་ཤེས་དེ་དཔེའི་ཡེ་ཤེས་དེ་རང་རིག་ཡིན་པར་ཁས་བླངས་ན། དེ་ནི་སྐྱོན་ག་རེ་འདུག་ཟེར་ན། ཆོས་དབྱིངས་ཀྱི་དོན་སྤྱི་དེ་དེ་ནི་སྤྱི་མཚན་མ་ཡིན་པ་ཆགས་དགོས། ཆོས་དབྱིངས་དོན་སྤྱི་དེ་དེ་ནི་རྫས་གྲུབ་ཡིན་པ་ཆགས་དགོས་འདུག་མི་རྟག་པ་ཡིན་པ་ཆགས་དགོས་འདུག་སྤྱི་མཚན་མ་ཡིན་པ་ཆགས་དགོས་འདུག་བསམ་པ་རེད། ཁོ་རྒྱུ་མཚན་དེ་རིམ་ཡར་ཡར་ལོག་བཞག་པ་རེད། འོ་ན་ཆོས་དབྱིངས་དོན་སྤྱི་ཆོས་ཅན་སྤྱི་མཚན་མ་ཡིན་པར་ཐལ། ཆོས་དབྱིངས་དོན་སྤྱི་མི་རྟག་པ་ཡིན་པའི་ཕྱིར་ཏེ། ཆོས་དབྱིངས་དོན་སྤྱི་དེ་རྫས་གྲུབ་ཡིན་པའི་ཕྱིར་ཏེ། ཆོས་དབྱིངས་དོན་སྤྱི་དེ་མཚོན་བྱེད་དཔེའི་ཡེ་ཤེས་དང་རྫས་གཅིག་ཡིན་པའི་ཕྱིར་ཏེ། མཚོན་བྱེད་དཔེའི་ཡེ་ཤེས་ཀྱི་རྟོགས་བྱ་ཡིན་པ་གང་ཞིག་མཚོན་བྱེད་དཔེའི་ཡེ་ཤེས་དེ་རང་གི་རིག་བྱ་ཆོས་དབྱིངས་ཀྱི་དོན་སྤྱི་དང་། དཔེ་མ་རེད། མཚོན་བྱེད་དཔེའི་ཡེ་ཤེས་དེ་རང་གི་རིག་བྱ། དཔེའི་ཡེ་ཤེས་རང་དང་རྫས་གཅིག་ཁོ་ན་རིག་པའི་མངོན་སུམ་ཡིན་པའི་ཕྱིར་ཟེར། ཕྱི་མ་མ་གྲུབ་ན། དཔེ་ཡེ་ཤེས་དེས་རང་གི་རིག་བྱ་རང་དང་རྫས་གཅིག་ཁོ་ནར་རིག་པའི་མངོན་སུམ་ཡིན་པར་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་རྟགས་གྲུབ་དགོས་རེད། མཚོན་བྱེད་དཔེ་ཤེས་ཆོས་ཅན། རྟགས་ཚུལ་ཕྱི་མ། དེ་རེད་བ། མཚོན་བྱེད་དཔེ་ཤེས་དེས་རང་གི་རིག་བྱ་རང་དང་རྫས་གཅིག་ཁོ་ནར་རིག་པའི་མངོན་སུམ་ཡིན་པ་ཟེར་བ་དེ་ཡིན་པར་ཐལ། ཨ་ནི། དང་དཔེ་ཤེས་དེ་སོ་སོའི་སྐྱེ་བོའི་རྒྱུད་རང་རིག་མངོན་སུམ་ཡིན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། འདི་བར་དུ་རེད། ད་འདི་བསམ་པ་དང་ད་འདི་ལ་ཁྱབ་པ་མེད་ཤེས་དགོས་རེད་ཟེར་བ་རེད། འདིར། སྐབས་འདིར་དེ་འདྲའི་རྟགས་གསལ་དང་སྐབས་འདིར་ཁྱབ་པ་མེད་ཤེས་དགོས་རེད། སོ་སྐྱེའི་རྒྱུད་ཀྱི་རང་རིག་མངོན་སུམ་ཡིན་ན། རང་གི་རིག་བྱ་རང་དང་རྫས་གཅིག་ཁོ་ནར་རིག་པའི་ཁྱབ་པ་མེད་ལབ་དགོས་རེད་ཟེར་བ། ད་འདི་ཤེས་ཙམ་ཤེས་དགོས་ཏེ། འདིར་ཁྱབ་པ་མེད་ཟེར་ན། སོ་སྐྱེའི་རྒྱུད་ཀྱི་རང་རིག་མངོན་སུམ་ཡིན་ན། རང་གི་རིག་བྱ་རང་དང་རྫས་གཅིག་ཁོ་ནར་རིག་པའི་ཁྱབ་པ་མེད་པས་ཤེས་དགོས་ཏེ་ཟེར་བ་རེད། ཨ་ནི། སོ་སྐྱེའི་རྒྱུད་ཀྱི་རང་རིག་མངོན་སུམ་ཡིན་ན། རང་གི་རིག་བྱ་རང་དང་རྫས་གཅིག་ཁོ་ནར་རིག་ཟེར་བའི་ཁྱབ་པ་ནི། ཚད་མ་པ་ཡང་མདོ་སྡེ་པའི་ལུགས་རེད་མ་གཏོགས་ལུགས་ཕྱོགས་འདིར་ཟེར་ན། གསང་སྔགས་བླ་མེད་བཤད་པའི་སྐབས་འདིར་ཁས་མི་ལེན་ཟེར་བ་རེད། ད་སོ་སོའི་སྐྱེ་བོའི་རྒྱུད་ཀྱི་རང་རིག་མངོན་སུམ་ཡིན་ན་རང་གི་རིག་བྱ་རང་དང་རྫས་གཅིག་ཁོ་ན་རིག་པའི་ཁྱབ་པ་དེ་རྣལ་འབྱོར་བླ་མེད་ཀྱི་སྐབས་སུ་ཁས་མི་ལེན་པ་མ་ཟད། ལུགས་ཕྱོགས་འདིར་མ་ཟད། ལུགས་ཕྱོགས་འདིར་ཁས་མི་ལེན་པ་མ་ཟད། ཚད་མ་སྨྲ་བའི་སེམས་ཙམ་པས་ཀྱང་ཚད་མ་སྨྲ་བའི་སེམས་ཙམ་པས་ཀྱང་ཁས་ལེན་བྱེད་ཀྱི་མི་འདུག་ཟེར། རྒྱུ་མཚན་ངག་ལས་ཤེས་པར་བྱའོ། རྒྱུ་མཚན་དག་ལས་མ་རེད། རྒྱུ་མཚན་ངག་ལས་ཤེས་པར་བྲི། ངག་ལས་བྲི་བར་བྱའོ། རྒྱུ་མཚན་ངག་ཁ་ཐུག་བྲིས་ཤོག་གསུངས་པ་རེད། དེ་གོ་བདེ་གི་རེད་གསུངས་པའི་དོན་དག་འདྲ་བ་རེད། ལགས་སོ།